ད་དེ་རིང་ང་དང་ཨི་ཀ་བློ་སྦྱོང་ཚིག་བརྒྱད་མ་བོ། ང་དང་ཤོ་ལོ་ཀ་གཅིག་ཙམ་ཅིག་ཆ་ན་བསམ་སེ་རེ་བ་བྱོན། ད་བློ་སྦྱོང་ཚིག་བརྒྱད་མ་བོ་ཁེ་དེ་ན་དེ་བོ་ཚང་ང་ལ་འོ་ན་བློ་སྦྱོང་ཚིག་བརྒྱད་མ་བོ་སུས་བརྩམས་ཀྱག་འོ་ན་ཕྱག་དཔེ་ཀ་ཟུག་ཅིག་ཡིན་ནོ་ཞུ་ན་མཉམ་པོ། དེ་ནས་བློ་སྦྱོང་ཚིག་བརྒྱད་མ་ཞུ་མཁན་པོ། དགེ་བཤེས་གླང་རི་ཐང་པ་ཞུ་མཁན་པོས་བརྩམས་མཛད་ཀྱག་སོང་བ་ལེ། ད་དགེ་བཤེས་གླང་རི་ཐང་པ་ཞུ་མཁན་པོ། ས་སྐྱ་དེ་མིང་པོ་བླ་མ་ཐོགས་ཟེར་ཀྱག་དཔེར་ན་ང་དང་ཙོང་ཁ་ཟེར་མཁན་ནི་ཡུལ་ལ་འཁྲུངས་པ་སང་ཙོང་ཁ་པ་ཞུས་ཏེ་ནོག་དེ་ན་ཙོགས་ད་ལ་དྭགས་སྐྱེ་མཁན་ནི་མི་ཞིག་ག་ཀ་ཙོགས་ད་ལ་དྭགས་པ་ཟེར་ཏེ་ཞུ་དེ་ཙོགས་ལ་ཡ། བརྩམས་པ་པོ་ཁོང་མཚན་ངོ་མ་བོ་ཁེ་དེ་ན། དགེ་བཤེས་རྡོ་རྗེ་སེང་གེ་ཞུ་ཀྱག་ཞུ་ད་ལེ། དགེ་བཤེས་རྡོ་རྗེ་སེང་གེ་ཞུ་ཀྱག་ཡིན་ན་ཡང་ད་ཁོ་ཡུལ་ལི་མིང་ཙོགས་ད་ཙོང་ཁ་པ་ཟེར་ཅིག་ཡུལ་ལི་མིང་བླ་མ་ཐོགས་ས་ཙོགས་ལ་ཡ། དགེ་བཤེས་གླང་རི་ཐང་པ་ཞུ་མཁན་པོས་མཛད་དེ་ཀྱག་དགེ་བཤེས་གླང་རི་ཐང་པ་ཞུ་མཁན་པོ་དག་ས་ཉེ་ཞུ་བ་ཙོགས་ལ་ཡ་ལྷ་སའི་བྱང་ཤར་ཕྱོགས་གླང་ཐང་ཞུ་མཁན་པོའི་ཡུལ་པ་འཁྲུངས་ཟིན་ཀྱག་དེ་ནས་ཁོང་འཁྲུངས་ཅེས་སི་དུས་པོ་ལ་ལོ་བོ་ཁེ་དེ་ན་1054་ཞུ་བ་སང་དེ་རིང་ཡིན་སང་ཕལ་ཆེར་ལོ་ད་ཙམ་ཞིག་ལ་ཁ་རེ་970་ཞིག་ཆ་ཀྱག་ཕལ་ཆེར་970་ཞིག་ཆ་མེད་རེད། 970་ཞིག་ཆ་ཀྱག་ད་དེ་ནས་ཁོང་སྐུ་མྱ་ངན་ལས་འདས་ཅེས་པོ་1123་ཞུ་རུ་བ་ལེ། ད་ཁོང་འཁྲུངས་ལོ་བོ་1054་ཞུས་པ་སང་ཕལ་ཆེར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྐུ་གཤེགས་པའི་ལོ་ཡིན་ཙང་། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་ཅིག་ཁོང་སློབ་མ་ང་ཡིན་ནོག་ད་ཁོང་ད་ཁ་གྲངས་ཁོ་རང་བླ་མ་བོ་ཁེ་དེ་ན་དགེ་བཤེས་པོ་ཏོ་བ་ཡིན་ནོག་པོ་ཏོ་བའི་བླ་མ་བོ་འབྲོམ་སྟོན་པ་ཡིན་ཀྱག་འབྲོམ་སྟོན་པའི་བླ་མ་བོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནོག་ཀ་བོ་ང་དང་ད་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་གུན་ནས། དེ་ནས་ད་ཆོས་པོ་མ་ནི་གཙང་མ་ཞིག་མི་རུ། ད་བོད་ལ་ཆོས་པོ་པེ་ཁོ་རང་ད་བླ་མ་མ་ནི་མང་པོ་ཕེབས། བླ་མ་རེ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 ་སི་ཆོས་ས་ཕེ་ཞིག་སོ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 ར་སྒོ་མི་འདྲ་མི་འདྲ་རེ་དེ་ཟུར་སལ། ཡང་གནས་ཚུལ་མང་པོ་ཞིག་ཁ་ཅིག་ཡིན་ནོག་ཞུ་མཁན་པོ་ཁ་ཅིག་གི་མ་ནོག་ཟེར། དཔེར་ན་མདོ་ཉམས་ལེན་ཅོ་ག་ནས་སྔགས་ཉམས་ལེན་ཅོ་ཅེས་པོ་མ་ནི་མེད་ཀྱག་སྔགས་ཉམས་ལེན་ནང་མདོ་ཉམས་ལེན་གཉིས་ཀ་མཉམ་པོ་མ་ནི་ཅོ་ཅེས་མེད་ཀྱག་མདོ་དང་སྔགས་གཉིས་ཀ་ཚ་གྲང་ཙོགས་ཡིན་ནོག་ཅིག་མཉམ་པོ་ཞིག་མ་ནི་ཡོང་ཅེས་མེད་ཀྱག་གྲང་མོ་ཡོད་ན་ཚན་ཏེ་མེད་དེ་ནོག་ཚན་ཏེ་ཡོད་ན་གྲང་མོ་མེད་དེ་ནོག་ཟེར་ཙོགས་ལ་ཡ། མདོ་ཉམས་ལེན་ཅོ་ག་ཅིག་གི་སྔགས་ཉམས་ལེན་ཅོ་ཅེས་མེད་ཀྱག་སྔགས་ཉམས་ལེན་ཅོ་ག་ཅིག་གི་མདོ་ཉམས་ལེན་ཅོ་ཅེས་མེད་ཀྱག་ཞུ་བ་ཙོགས་ལ་ཡ། ཡང་ཐེག་དམན་ནི་ཆོས་དང་ཐེག་ཆེན་ནི་ཆོས་ཡིན་ནོག་བྱང་ཆུབ་ཀྱི་སེམས་ནི་ཆོས་ལ་ཡིན་ནོག་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་སྐོར་ལ་ཡིན་ནོག་ད་དེ་ཟུག་གི་པེ་ཁོ་རང་ཆོས་པོ་པེ་གཙང་མ་མ་ནི་མེད་མཁན་ཅིག་ཨི་པེ་ཆོས་མ་ནི་མང་པོ་ཞིག་ནི་འགྲེལ་བཤད་མ་ནི་སོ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 ་རེ་བཙུགས་སོང་པ་སང་དེ་ནི་ད་ཀ་བོ་བདེན་པ་ཡིན་ཀ་བོ་མན་མ་ནི་ཕེ་མ་ནི་མི་ཤེས་ཤེས་དེ་ཟུག་ཞིག་ཡོད་ཀྱག་ཏུ་ཞིག་ག་དེའི་གུན་གསལ་པོ་མཛད་ད་ལ་དེ་ནི་ལྷ་བླ་མ་ཡེ་ཤེས་འོད་བྱང་ཆུབ་འོད་གུན་ནི་པེ་ནི་སྐུ་ལས་ཚད་མེད་བསྣམས་ཏེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་འདྲེན་ཞུས་ཀྱག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་ན་མཉམ་པོ་ད་ཆོས་མ་ནི་མང་པོ་ཞིག་སལ་ལ་མཛད་ཀྱག་དེ་ནང་ནས་ཡང་ད་བློ་སྦྱོང་ནང་འབྲེལ་ཏེ་ཆོས་མ་ནི་མང་པོ་ཞིག་སལ་ལ་མཛད་ཀྱག་ད་སང་ད་ལམ་སྒྲོན་ཙོགས་ཡིན་ནོག་དེ་ནས་ཁོང་སློབ་མ་བོ་འབྲོམ་སྟོན་པ་སལ་ཀྱག་དེ་ནས་འབྲོམ་སྟོན་པས་ཨེ་ནི་ག་ནི་པོ་ཏོ་བའི་ཞུས། པོ་ཏོ་བའི་ག་ནི་ཨེ་ནི་ཤ་ར་བ་དང་གླང་རི་ཐང་པའི་ཞུས། ཤ་ར་བ་དང་གླང་རི་ཐང་པ་གཉིས་ཀ་བཀའ་གདམས་སློབ་མ་རྣམ་པ་གཉིས། ཉི་ཟླ་ལྟ་བུའི་སློབ་མ་རྣམ་པ་གཉིས་ཞུས་ཏེ་ནམ་རྒྱུན་ཡོངས་གྲགས་ཞུ་མཁན་ཁོང་གཉིས་ཀ་ནོག་དེ་ཁོང་གཉིས་ཀའི་ནང་ནས་ད་སང་ད་དགེ་བཤེས་གླང་རི་ཐང་པ་ཀའོ་མཚན་ལ་ཡ་བླ་མ་རྡོ་རྗེ་སེང་གེ་ཞུ་བ། དེ་ནས་ཁོང་རྡོ་རྗེ་སེང་གེ་ཞུ་མཁན་པོ་ཅིག་ནི་རབ་བྱུང་གི་མཚན་པོ་ཡིན་ཀྱག་དེ་ནས་ཁོང་གི་མཛད་མཁན་པོ་ཡིན་ཀྱག་ལ་ད་སང་ང་དང་ཐེ་ཆེ་སེ་ཕྱག་དཔེ་བློ་སྦྱོང་ཚིག་བརྒྱད་མ་ཞུ་མཁན་པོ་སོང་བ་ལེ། ད་ཚིག་བརྒྱད་མ་ཞུ་མཁན་པོ་བརྗོད་བྱ་བོ་ཚན་པ་བརྒྱད་ལ་ཡར་བགོས་སེ་ཤོ་ལོ་ཀ་100་དེ་ནང་འགྲོ་བ་ལེ། ཚིགས་བཅད་ཤོ་ལོ་ཀ་100་དེ་ནང་གསུངས་སེ་ཡོད་པ་སང་ཚིག་བརྒྱད་མ་ཞུ་སོང་། ད་སང་ད་བློ་སྦྱོང་བློ་སྦྱོང་ཞུ་མཁན་པོ་ཨི་ཕྱག་དཔེ་ཀ་ཟུག་ཞིག་ཡིན་ཀྱག་ཞུ་ན་མཉམ་པོ། ང་དང་སྤྱི་བཏང་ནས་བློ་ཟེར་ན་མཉམ་པོ་ང་དང་སེམས་ཤེས་པ་བློ་ཟེར་དོ་ལེ། ང་དང་སེམས་པོ་ཡིན་ནོག་ད་མི་མ་ཚང་མ་གོ་ཤེས་སོང་། ང་དང་སེམས་པོ་ཞུ་ན། སྦྱོང་ཞུ་ན་མཉམ་པོ་ཅི་སྦྱོང་ཟེར་དུ་ཞུ་ན་ཊེ་ནིང་ཅོ་ཅེས་ང་དང་སྦྱང་ཅེས་འདུག་ག་ལེ། ལ་ཞིག་མ་ཤེས་ས་ལ་ཞིག་སྦྱང་ནོག་ཡང་ང་དང་དཔེ་ཁོ་རང་གནས་ཚུལ་སོ་མ་ཞིག་མ་ཤེས་མཁན་ཅིག་ང་དང་སྦྱང་ཅེས་སྦྱོང་ནོག་པ། འོ་དེ་ཙོགས་ལ་ཡ། ཀ་ཟུག་ཞིག་ཞུ་ན་ང་དང་སེམས་པོ་ཁེ་དེ་ན། དེ་ནས་དཔེ་སྐྱེ་བ་ཐོག་མ་མེད་པ་ནས་དཔེ་ང་དང་སྡིག་པ་མི་དགེ་བའི་ཕྱོགས་ལ་ཡ་ཤུགས་ཆེན་མོ་གོམས་ཡོད་དོ་ནོག་དེ་ནས་ང་དང་བྱང་ཆུབ་ཀྱི་སེམས་ཟེར་ཙོགས་སྙིང་རྗེ་ཟེར་ཙོགས་གཞན་ཕན་ནི་སེམས་གོ་བསམ་པ་གུན་དེ་ནས་ངམ་ངམ་ཤུགས་ཤུགས་བ་སྐྱེ་ཅེས་མེད་ད་ལ། དེ་ནས་ང་དང་འདོད་ཆགས་ཡིན་འགྲོ། ཞེ་སྡང་ཡིན་འགྲོ། གཏི་མུག་ཡིན་འགྲོ། ང་རྒྱལ་ཡིན་འགྲོ། ཡང་འགྲན་སེམས་ཡིན་འགྲོ། ད་དེ་ཟུག་མ་ནི་མང་པོ་ཞིག་དཔེ་ཁོ་རང་དཔེ་ཅིག་བརྩོན་འགྲུས་མ་ནི་མ་དགོས་ས་ཡ། ཅིག་ཤོག་ད་བརྩོན་པ་མ་ནི་མ་དགོས་ས་ཡ། ཅིག་རང་བཞིན་ཅིག་སྐྱེས་ཏེ་ཡོང་དང་ཅིག་ལབ་མ་ནི་མ་དགོས་ས་ཅིག་སྐྱེས་ཏེ་ཡོང་ཅེས་པོ་ཁེ་དེ་ན་སྔན་མ་ནས་དེ་མི་དགེ་བའི་ཕྱོགས་ལ་ཡ་མང་པོ་ང་དང་གོམས་པ་སང་ཡིན་ཀྱག་ད་དེ་བོ་དེ་ཀ་ནས་ང་དང་ལོག་སེ་ད་དགེ་བའི་ཕྱོགས་ལ་གོམས་ཅེས་སི་ཐབས་འདུག་བ་ལེ། སེམས་དགེ་བའི་ཕྱོགས་ལ་ཡ་གོམས་ཅེས་སི་ཐབས། ཡང་སེམས་པོ་ཨེ་ནི་ང་དང་དཔེར་ན་ང་དང་འདོད་ཆགས་ཀྱི་ཕྱོགས་ལ་གོམས་ཡོད་ཀ་ནས་སེམས་པོ་ཡིན་ངོ་འདོད་ཆགས་ནས་ཡ་ཁ་ཕྱོགས་ཏེ་ཡང་ན་ཁ་བཞེས་ཏེ་འདུག་བ་ལེ། ཁ་བསྒྱུར་ཏེ། ང་དང་འདོད་ཆུང་ཆོག་ཤེས་ཕྱོགས་ལ་བློ་སྦྱང་ཅེས་ཡིན་འགྲོ། ཨེ་ནི་ཁོང་ཁྲོའི་ཕྱོགས་ལ་གོམས་ཡོད་ཀ་ནས་བློ་ཡིན་ངོ་ཁ་བསྒྱུར་ཏེ་ང་དང་བྱམས་པ་ནང་སྙིང་རྗེ་གོམས་ཅེས་ཡིན་འགྲོ། འདུག་བ་ལེ། འོ་དེ་ཙོགས་ལ་ཡ། དེ་ནས་ང་དང་ཕྲག་དོག་གཞན་མ་ཚིག་ཅེས། འོ་དེ་མང་པོ་གོམས་ཡོད་པ་སང་། དེ་བས་ཀ་ནས་ང་དང་ཁ་བསྒྱུར་ཏེ་ད་དག་ས་ང་དང་བློ་སྦྱོང་ཟེར་ན་པོ་ཅི་བློ་སྦྱོང་ཞུ་ན་མཉམ་པོ་དེ་ནས་གཞན་ནས་ཡོན་ཏན་ལ་ཡ་རྗེས་སུ་ཡི་རང་བ་ཞུ་ཅིག་དེ་ཙོགས་ལ་ད་དེ་ན་ཙོགས་ལ་ཡ་སེམས་ངན་པ་ཀ་ཙོགས་ཤིག་ཡོད་ནའང་དེ་ནས་དེ་ལྡོག་ཕྱོགས་པོ་སེམས་བཟང་པོ་ཞིག་ཡོད་དོ་ནོག་གསུངས་པ་སང་སེམས་ངན་པ་ང་དང་གོམས་ཡོད་དོ་ནོག་སྐྱེ་བ་ཐོག་མ་མེད་པ་ནས་དེ་ཀ་ནས་ང་ཁ་བསྒྱུར་ཏེ་སེམས་བཟང་པོའི་ཕྱོགས་ལ་ཡ་བློ་སྦྱང་ཅེས་པོ་ད་དེ་ནམ་ཡང་ཨི་ཀི་ཏབ་པོ་ང་དང་ཐེག་པ་ཆེན་པོའི་ཆོས་ཤིག་ཡིན་ཀྱག་ཐེག་ཆེན་ནས་ཉམས་ལེན་མཛད་ཅེས་སི་ཆོས་ཤིག་ཡིན་ཀྱག་ཤོད་པ་སང་ཨི་ཀ་ང་དང་ཐེག་པ་ཆེན་པོའི་ཅིག་ཕྱོགས་ལ་བློ་སྦྱང་ཅེས་ཐེག་པ་ཆེན་པོའི་ལམ་ཉམས་ལེན་ནི་ཕྱོགས་ལ་བློ་སྦྱང་ཅེས་སི་དེ་ཟུག་མན་ངག་ཚན་པ་ཤོ་ལོ་ཀ་100་དེ་ན་བཤད་དེ་ཡོད་མཁན་པོ་ཤོད་པ་སང་བློ་སྦྱོང་ཞུ་དོ་ནོག་དེ་ནས་ཤོ་ལོ་ཀ་ཚིགས་བཅད་100་དེ་ན་བཤད་དེ་ཡོད་པ་སང་ཚིག་བརྒྱད་མ་ཞུ་དོ་ནོག་ཤོད་ད་ལེ། ད་སྤྱིར་བཏང་ནས་ཐེག་པ་ཆེན་པོའི་ཆོས་ཡིན་ནོག་ཟེར་ན་ཡང་ཐེག་པ་ཆེན་པོའི་ཆོས། ད་ཡིན་ན་སྤྱིར་བཏང་ནས་ཅིག་ཚང་མ་ཅིག་བསྡུས་ཏེ་ཅིག་བཤད་དགོས་ཤེས་ཤིག་ནང་རང་རང་ཐུགས་བསམ་སལ་ཟ་ནས་ཡང་ཐེག་པ་ཆེན་པོའི་ཆོས་ཚང་མ་ནས་ཚང་མ་ཅིག་བསྡུས་ཏེ་ཐུགས་བསམ་སལ་དགོས་ཤེས་ཤིག་ཡིན་ཀྱག་དེ་ཡང་ད་ཐེག་པ་ཆེན་པོའི་ཆོས་ཞུ་ན་ཡང་ད་ཐེག་པ་ཆེན་པོའི་ཆོས་པོ་ཉམས་ལེན་བཅོ་ལ་ད་ཐེག་པ་ཆེན་པོའི་ཆོས་སི་སྙིང་པོ་ཞུ་ན་མི་རུང་ང་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ། དེ་བོ་ཉམས་ལེན་བཅོ་ལ་དེ་ཙང་ང་ལ་ཡ་ཅི་ནས་སྐྱེས་བུ་ཆུང་དང་ཐུན་མོང་བའི་ལམ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་དགོས་ན་ངེས་པར་དུ་ཐུགས་བསམ་སལ་དགོས་ས་ཀྱག་ཉམས་ལེན་མཛད་དགོས་ས་ཀྱག་དེ་ཀུན་ཐུགས་བསམ་ཡང་ཡང་མ་སལ་ན་ཐེག་པ་ཆེན་པོའི་ཆོས་རྣལ་མ་ཞིག་ནང་ཐེག་པ་ཆེན་པོའི་ཆོས་རྒྱལ་ལ་ཞིག་དང་གཙང་མ་ཞིག་ཡོང་བ་མེད་ཀྱག་ཅི་ཟེར་ན་རྨང་གཞི་བོ་ཐེག་པ་ཆེན་པོའི་ཆོས་ཤིག་ཉམས་ལེན་བཅོ་ལ་རྨང་གཞི་བོ་སྐྱེས་བུ་ཆུང་དང་ཐུན་མོང་བའི་ལམ་ནང་འབྲིང་དང་ཐུན་མོང་བའི་ལམ་བོ་མེད་ཁ་མེད་ཅིག་ང་ལ་ཆ་དགོས་ས་ཀྱག་དེ་ནས་དེ་ཟུག་ཞིག་ང་ལ་ཆ་ནང་མཉམ་པོ་དེ་ནས་ཐེག་པ་ཆེན་པོའི་ཆོས་ཉམས་ལེན་བཅོ་ན་མཉམ་པོ་ཆོས་པོ་རྒྱལ་ལ་ཡོང་བ་ཀྱག་དེ་དཔེར་ན་ང་དང་མདོ་ཕྱོགས་པོ་ང་དང་རྒྱལ་ལ་ཆ་ན་དེ་ནས་སྔགས་ཀྱི་ཕྱོགས་པོ་ང་དང་ཉམས་ལེན་རྒྱལ་ལ་ཡོང་བ་ཀྱག་དེ་ཙོགས་ལ་ཡ་སྐྱེས་བུ་ཆུང་དང་འབྲིང་ཆུང་དང་ཐུན་མོང་བ་དང་འབྲིང་དང་ཐུན་མོང་བའི་ཆོས་པོ་ང་དང་ཉམས་ལེན་རྒྱལ་ལ་ཆ་ན་དེ་ནས་ཐེག་པ་ཆེན་པོའི་ཆོས་པོ་རྒྱལ་ལ་ཞིག་ཡོང་བ་ཀྱག་ད་ཚང་ང་དང་ཐོས་བཞིན་པ་མར་གྱི་བཀའ་དྲིན་ཞུ་ཞིག་དེ་ནས་ངག་ཤེས་པ་རྡོ་ཡི་བཀའ་དྲིན་ཞུ་བ་ཙོགས་ལ་ཡ་ཐེག་པ་ཆེན་པོའི་ཆོས་པོ་རྒྱལ་ལ་ཞིག་ཡོང་བ་ལ་སྐྱེས་བུ་འབྲིང་དང་ནས་སྐྱེས་བུ་ཆུང་དང་འབྲིང་སྐྱེས་བུ་ཆུང་འབྲིང་གཉིས་ཀའི་དང་ཐུན་མོང་བའི་ལམ་བོ་ང་དང་བློ་རྒྱལ་ལ་སྦྱང་དགོས་ས་ཀྱག་ད་རྡོག་རྡོག་ཞིག་བཅོས་ཏེ་ཡང་ལ་མོ་ཞིག་བཅོས་ཏེ་ཞུ་ན་ཨི་ཟུག་ཞིག་ཡིན་ནོག་ད་ང་དང་ད་ཨི་སྐྱེ་བའི་ཀ་ད་ང་དང་ཡི་གེ་སྣ་གཅིག་ཀ་ཁ་ཙོགས་ཤིག་ལབ་མཁན་ཅིག་ནས་ཕར་ལ་རྩིས་ཏེ་དེ་ནས་ང་དང་ཆོས་མང་ཉུང་ཀ་ཟུག་ཞིག་ཤེས་ས་དེ་ཡང་བླང་དོར་གྱི་གནས་ཀ་ཟུག་ཞིག་ཤེས་ས་དེ་ཡང་ད་སངས་རྒྱས་སི་གསུངས་པའི་ཆོས་པོ་གཅིག་ནས་གཅིག་ནས་བརྒྱུད་དེ་རང་ར་ཕ་མ་བརྒྱུད་དེ་ཚོར་དེ་ཡང་ཡོད་འགྲོ། རང་ར་ཡང་བླ་མ་དགེ་བའི་བཤེས་གཉེན་ཀ་ཟུག་ཞིག་བརྒྱུད་དེ་ཚོར་ཡོད་ན་ཡང་དེ་ཚང་མས་དྲིན་བསམ་ཅེས། དེ་ཚང་མའི་ཀ་ནས་ཅིག་དེ་ཟུག་ཅིག་ཚོར་ཅེས་པོ་དཔེ་སྐལ་བ་བཟང་པོ་ཡིན་བསམ་ཅེས། དེ་ཙོགས་སེ་ང་དང་ཨི་ཟུག་མི་ལུས་རིན་པོ་ཆེ་ཞིག་ཐོབ་སྟེ་ཡོད་ཀྱག་ཀ་བོ་ང་དང་ཆོས་ཅོ་ཅེས་སི་གོ་སྐབས་ཡང་ཡོད། ཆོས་བཤད་མཁན་ནི་བླ་མའང་ཡོད། ཅིག་ཆོས་ལ་རང་རང་དད་པའང་ཡོད། དེ་ཟུག་པོ་དཔེ་ཨི་དེ་ཟུག་དཔེ་རྩ་ཅན་ཅིག་རིན་ཅན་ཅིག་ཐོབ་སྟེ་ཡོད་མཁན་པོ་ཡང་བསམ་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ཡིན་ཀྱག་རང་རང་ཨི་ཙམ་ཅིག་རིན་ཅན་ཅིག་ཐོབ་སྟེ་ཡོད་ན་ཡང་རིན་ཅན་ཐོབ་མཁན་པོ་རིན་ཅན་ཡིན་མཁན་ཤེས་མ་ཤེས། རིན་ཅན་ཡིན་མཁན་པོ་བསམ་མ་བསམ། མ་བསམ་ན་རིན་ཅན་ཡིན་མཁན་པོ་རིན་ཅན་ནས་ཅིག་ཕན་ཐོགས་པོ་ནན་ཐུབ་པ་མེད་ཀྱག་ཕན་ཐོགས་པོའང་ནན་མ་ཐུབ་ན་དེ་ནི་ང་དང་ཨི་མི་ཚེ་བོ་དེ་ནི་ང་དང་ནམ་ཚར་ཆ་ཅེས་ཡིན་མ་ནི་ཁོ་རང་ཧ་གོ་ཅེས་མ་ནི་མེད་མཁན་ཅིག་ནོག་ཐོབ་པ་ལ་མ་ནི་ཧ་ཅང་དཀགས་པོ་ཡོད་མཁན་ཅིག་ཨི་ཟུག་མི་ཚེ་ཨི་ཟུག་མི་ལུས་རིན་པོ་ཆེ་ཞིག་ཐོབ་ཅེས་པོ་མ་ནི་ཧ་ལས་པའི་དཀགས་པོའི་ནང་ནས་དཀགས་པོ་ཞིག་ཡིན་ཀྱག་དེ་ཙོགས་སེ་མི་ཚེ་ཞིག་ཐོབ་པ་ན་མཉམ་པོ་ད་དོན་དག་མེད་ད་ལ་མི་ཚེ་ཨི་ཟུག་ཅིག་ང་དང་སེམས་ཅན་བང་བུལ་ཅི་ལོ་བ་ལང་བོང་བུ་ཙོགས་ལ་ཡ་པའི་མི་ཚེ་ཅིག་ང་དང་ཁར་ཇི་ཞིག་ཐོབ་ན་ཡ་ཅིག་ཁར་ཇི་ཞིག་ཐོབ་ན་དེ་ཟུག་ཞིག་མི་ཚེ་ཞིག་ཨི་ཟུག་བུ་འདུག་ག་ལ་བསམ་སྟེ་དེ་ཟུག་ཞིག་ག་ཅིག་ང་དང་མི་ཚེ་བཀོད་ལ་མ་ས་ལ། ང་དང་ཨི་ཙོགས་སེ་མི་ལུས་རིན་པོ་ཆེ་ཐོབ་ནང་པའི་ཆོས་དང་མཇལ་དེ་བཤད་མཁན་ནི་དགེ་བའི་བཤེས་གཉེན་དང་མཇལ་གྲོགས་ཆོས་ཕྱོགས་ནས་ཉམས་ལེན་མང་ཉམས་ལེན་པང་པའི་མ་མང་པོ་ཡོད་དེ་ཟུག་ཞིག་ག་དེ་ནས་རང་རང་ཨི་བཀོད་ལ་དུས་པོ་བཀོད་ལ་མ་ནི་མ་ས་ལ་ཉམས་ལེན་མཛད་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ཡིན་ཀྱག་ཅི་ཞུ་ན་དེ་ནས་ནམ་ཤི་ཅང་པ་ད་མེད་དེ་ནོག་ཤི་ཅེས་ནི་ཐག་ཆད་དེ་ཡིན་ནོག་དེ་ནས་ཤི་ཟ་ནས་ཆོས་པོ་མ་ནི་ཅང་གང་ཕན་ཐོགས་མེད་དེ་ནོག་དེ་ནས་རང་རང་ཨི་ཟུག་སྐྱེ་བ་བཟང་པོ་ཞིག་ཐོབ་པ་ན་མཉམ་པོ་ཨི་ཀ་ཆོས་ཅང་ཅོ་ཅེས་མ་ནི་མ་ཐོབ་པ་ཞིག་ཤི་ན། དེ་ནི་ང་དང་མི་དགེ་བའི་ཕྱོགས་ནང་ཅིག་སེམས་ངན་པའི་ཕྱོགས་ནི་མ་ནི་མང་པོ་སྒོམ་སོད་དེ་ནོག་ང་དང་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་འགྲན་སེམས་དེ་ཟུག་ནི་མ་ནི་སྐྱེ་བ་ཅིག་ཐོག་མ་མེད་པ་ནས་མ་ནི་མང་པོ་སྐྱེས་ཏེ་དེའི་གཞན་དབང་སོང་སྟེ་དེ་ནི་ང་དང་ལས་ངན་པ་ནི་ཁོ་རང་མ་ནི་མང་པོ་བསགས་ཏེ་ཡོད་དེ་ནོག་དེ་ལས་བསགས་མཁན་ཚང་མ་བའི་བཞག་སྟེ་ད་དེ་བའི་འབྲས་བུ་ཙོགས་པ་དེ་ང་དང་ཡིན་ན་སྐྱེ་བའི་ཀ་ང་དང་སྡིག་བཤགས་ཤིག་ཅོ་ཅེས་སང་མ་ཆ་ཆོས་ཤིག་ཅོ་ཅེས་ཤིག་མ་ཆ་ན་དེ་ནི་ཏན་ཏན་ཁོ་རང་ང་དང་དམྱལ་བ་སྐྱེ་ཤག་ཤག་ཤིག་ཙོགས་ཤིག་སྐྱེ་ཅེས་ཟེར་ནོག་དམྱལ་བ་དཔེར་ན་ད་དཔེར་ན་ངན་སོང་ཀ་རུ་སྐྱེ་ནའང་སྡུག་བསྔལ་ལས་རང་བཞིན་ཅན་ཅིག་ཏན་ཏན་སྐྱེ་ཅེས་ཟེར་ནོག་དེ་ནི་ཆོས་ཅོ་ཅེས་སྐལ་བ་ཞིག་མ་ཐོབ་ཅེས་དཀགས་པོ་ནོག་དེ་ནི་དམྱལ་བ་སྐྱེ་ན་ནི་ཁོ་རང་ཚ་གྲང་ལ་སྡུག་བསྔལ་ལས་ཆོས་ཤིག་མ་ནི་བསམ་ཅེས་ཁོ་རང་དཀགས་པོ་ནོག་ཡི་དྭགས་སྐྱེ་ན་ནི་ཁོ་རང་བཀྲེས་སྐོམ་མི་སྡུག་བསྔལ་ལས་པས་ཁོ་རང་ཁར་ཇི་ཅིག་ད་ང་དང་དུད་འགྲོ་ཙོགས་ཟེར་ནོག་པ། དཔེར་ན་དུད་འགྲོ་ཙོགས་ཤིག་ཡིན་ན་མིན་ཁར་ཇི་ནང་དེ་ཟུག་ཤིག་ལ་ཕི་ཡ་འབུ་ཙིག་ཅེ་མོ་ཀུན་ནང་འབུ་ཙིག་ནང་དེ་ཟུག་ཀུན་ནང་བྱ་བྱིའུ་ཡིན་ནང་འདྲ་ཉ་ཡིན་ནང་འདྲ་འབུ་ཙིག་ཡིན་ནང་འདྲ་ད་དེ་རིང་ང་ཆུ་ཁྲིད་ཨ་རམ་ཆུ་ཚོད་འདུག་ག་ཟེར་ཅེས་ཤིག་མ་ནི་མེད་ད་ལ་ཡ། ཁར་ཇི་ཕི་ཡ་བི་ཤ་ཐང་དུས་མ་ནི་མཚམས་མ་ནི་མེད་ད་ལ་ཡ། ཁར་ཇི་ཞིག་གི་རྒྱབ་ལོགས་འབངས་དང་ཙོགས་ལ་ཡ། དེ་ནི་ཡི་དྭགས་ཀོ་ཙོགས་ཤིག་ཡིན་ནོག་བཀྲེས་སྐོམ་མེད་པས་ཁར་ཇི་མ་ཐོབ་ཆུ་མ་ཐོབ་དེ་ཟུག་གི་ཆོས་ཆོས་ཤིག་ད་ག་ནས་ག་ནས་དེ་ང་དང་དུད་འགྲོ་བ་སྐྱེས་ན་ཡང་ཁར་ཇི་ཀ་ཁར་ཇི་དང་དེ་ཟུག་གི་སྡུག་བསྔལ་མ་ནི་མང་པོ་ཞིག་མེད་ན་ཡང་ཁར་ཇི་ཀ་དེ་ནི་དེ་ཀོ་རང་བཞིན་ནས་ཅིག་ཀོ་དང་བླུན་ཞིང་གཏི་མུག་པའི་རང་བཞིན་དེ་མ་ཤེས་མཁན་ཀའོ་རྒྱལ་ལ་ཡིན་ཀའོ་ཐུ་ཡིན་ཅང་གང་མ་ཤེས་མཁན་ཤོད་པ་སང་དེ་ཟུག་ཤིག་ལ་ང་དང་སྐྱེ་བ་སྟིང་མ་མ་ནི་སྐྱེ་ཅེས་ད་མི་སྐྱེ་ཅེས་ཅི་ལྡིང་ཞིག་རང་ར་ཡོད་ཀྱག་དེ་རིང་ཚགས་པ་དགེ་བ་མང་ན་མི་དགེ་བ་མང་ཟེར་ན་ནི་ང་དང་མི་དགེ་བ་ཐག་ཆོད་དུ་ང་དང་མང་པོ་ཅོས་ཟེར་དོ་ནོག་སྐྱེ་བ་ཐོག་མ་མེད་པ་ནས་ང་དང་མི་དགེ་བ་དཔེ་གང་ཟེར་དོ་ནོག་སེམས་མེད་ན། ང་དང་བདེན་པ་ཁོ་རང་སེམས་ད་བསམ་ད་དེ་ཟུག་ཞིག་བསམ་དགོས་ཟེར་ཀྱག་ད་སྐྱེ་བ་ཐོག་མ་མེད་པ་ནས་དཔེ་མི་དགེ་བའི་ཕྱོགས་སྒོམ་དེ་ངའི་སེམས་མེད་ན་མི་དགེ་བའི་ས་བོན་མང་གྲངས་མེད་མཁན་ཅིག་ཡོད། ད་ཨི་ལན་བོ་ང་རང་ཅིག་བསོད་བདེ་བསོད་ནམས་ཅིག་གི་མི་ལུས་ཤིག་ག་སྐྱེས་ཆོས་ཡོད་ས་ཞིག་ག་སྐྱེས་ད་ཡང་སྟིང་མ་ནས་ཨི་ཟུག་སྐྱེ་ཅེས་པོ་མ་ནི་དཀགས་པོ་ཡིན་ཀྱག་ད་ཨི་ཟུག་ཞིག་ག་སྐྱེས་ན་མཉམ་པོ་དེ་ནི་རང་རང་བསམ་དགོས་ས་ཀྱག་ལ་དཔེ་དེ་རང་རང་ག་ཟུག་མི་ཞིག་གི་དུག་ཟ་ཤོར་ན། གཟུགས་པོའི་ནང་ད་དུག་ཆ་ད་དེ་ནི་མ་ནི་ཟོབ་ཟོབ་སོང་སྟེ་ད་མ་ནི་མགྱོགས་པ་སྨན་ཁང་བང་བཏང་དགོས་ཤེས་འདུག་ག་སྨན་ཅིག་མགྱོགས་པ་ཟ་དགོས་ཤེས་འདུག་ག་ཅི་གཏོང་ཅི་ཅོ་དགོས་ཤེས་འདུག་ག་དུག་ཕིང་ཅེས་སི་ཕི་ཡ། དུག་ས་པིག་ཤང་བཀོད་ལ་མ་བཏང་དུག་ཕིང་ཅེས་སི་ཕི་ཡ་བང་བཏང་ཙོགས་ལ་ཡ། དུག་གཟུགས་པོ་དུག་ཕོག་ན། གཟུགས་པོའི་ནང་དུག་ཆ་ན་ད་དེ་མི་བོ་ཙམ་ཞིག་བང་བཏང་ཅེས་སི་ནོག་ད་མ་ནི་ང་ཤི་ནོག་ཚུལ་བསྟན་ཏེ་ནོག་དེ་ནི་མ་ནི་ཨི་དུག་པའི་མ་ནི་གནོད་པ་ཞིག་སྐྱལ་ཅེས་མ་ནི་ཕན་མ་ནི་ཐོགས་མ་ནོག་མ་ནི་ཁོ་རང་མ་འགྲིག་ག་ནོག་ད་མ་ནི་ཟེར་ཏེ་ཅིག་གོས་ཀ་མེ་འབར་ར་ཙོགས་ལ་ཡ་པའི་བང་བཏང་ནོག་དེ་ཙོགས་ལ་ཡ་ང་དང་ཡི་སེམས་ནང་ཚེ་རབས་ཁོ་ཐོག་མ་མེད་པ་ནས་ང་དང་མི་དགེ་བ་ནང་འདོད་ཆགས་ཞེ་སྡང་གཏི་མུག་དེ་ཟུག་ཞིག་གི་གང་དུ་ཡོད་དོ་ནོག་དེ་ཟུག་ཞིག་ཡོད་ད་ན་མཉམ་པོ་དེ་ནི་ང་དང་རྒྱལ་ལ་ཞིག་ཡོང་ཅེས་མ་ནི་ཐག་ཆད་དེ་མེད་ནོག་ཤོད་པ་སང་ད་ང་དང་ནམ་ཤི་ནང་མ་ནི་པ་ད་མེད་ཀྱག་ད་ཨི་ཟུག་དུས་བཟང་པོ་ཞིག་ཡོད་ནོག་ཀ་བས་ན་ཨི་དུག་པོ་ཚང་མ་རུབ་ཨི་འདོད་ཆགས་ཞེ་སྡང་གཏི་མུག་གི་དུག་ཡིན་འགྲོ། ཨི་མི་དགེ་བའི་དུག་ཡིན་འགྲོ། འདུག་ག་ལས་ལས་ངན་པ། པི་ཅིག་ལན་ཆགས་དེ་ཟུག་པི་ཁོ་རང་མ་ནི་མང་པོ་ཞིག་ཨི་ང་དེ་ཟུག་པི་ན་དུག་གང་ཙོགས་གང་དུ་ཡོད་དོ་ནོག་དེ་ཀུན་བདེན་པ་དུག་ཁོ་རང་ཡིན་ཀྱག་ག་དུག་པའི་ཨི་མི་ཚེ་གཅིག་པོ་བཀོད་ལ་མ་བཏང་། མི་ཚེ་ནི་སྐྱེ་བ་ནས་སྐྱེ་བ་ང་དང་པི་ཁོ་རང་ང་དང་ སྡུག་པོ་བསྟན་མཁན། ང་དང་གནོད་པ་སྐྱལ་མཁན་དེ་ཟུག་དུག་ཞིག་ང་དེ་ཟུག་པོའི་ནང་ང་དེ་སེམས་ནང་ཡོད་དེ་ནོག། ད་དེ་དུག་པོ་ང་དང་སེལ་ཅེས་སི་ཕི་ཁོ་རང་ཅིག་གོས་ཀ་མེ་འབར་ར་ཙོགས་ས་པས་ཁོ་རང་ཀོ་དུས་སྐོར་ལ་མ་ནས་མ་བཏང་པས་གོས་ཀ་ང་དང་མེ་འབར་ན་མེ་ས་ཅེས་སི་ཕི་པས་ད་ང་དེ་རིང་ང་རང་ཁྱོད་སུ་འདུག་འདུག་ངས་ཐོ་རེ་གོས་ཀ་མེ་ས་དེ་ཅེས་མེད་ད་ལ་གོས་ཀ་མེ་འབར་ན་ཨེག་ད་མ་ནས་ཅི་ཐབས་མ་ནས་ཅི་ཐབས་ཤིག་བཙལ་དགོས་སང་བཙལ་དེ་ན་མེ་ས་ཅེས་སི་ཟུག་ཅོ་ནོག་པ། དེ་ན་ཙོགས་ས་ཟུག་པོའི་ནང་ང་དང་དུག་ཞིག་ཆད་ན་དེ་ཕིང་ཅེས་སི་ཕི་པ་ཁོ་རང་ཟུག་ཅོ་ནོག་པ། དེ་བདེན་པ་ཐུགས་བསམ་ཞིག་སལ་ན་ཡིན་ང་དང་འདོད་ཆགས་ཞེ་སྡང་གཏི་མུག་ཙོགས་སེ་སེམས་རྩོག་པོ་རང་རང་སེམས་ནང་ཡོད་དེ་ནོག། ལས་ངན་པ་དེ་བའི་དབང་གིས་ལས་ངན་པ་ཞེ་སྡང་མ་ཆ་ཡོད་ནང་མ་ནས་སྐྱེ་བ་ཐོག་མ་མེད་པ་ནས་གྲངས་ཀ་མ་ནས་མེད་མཁན་ང་དེ་བསགས་སེ་དེ་ས་བོན་མོ་ང་དེ་སེམས་ནང་ཏན་ཏན་ཡོད་དེ་ནོག། དེ་བོ་མ་ནས་མེད་མཁན་ཅོ་ཅེས་སི་ཕི་དེ་ཁོ་རང་ང་དང་བརྩོན་དགོས་ས་ཀྱག། དེ་ནས་ང་དང་དཀོན་མཆོག་གསུམ་མ་དཀོན་མཆོག་གསུམ་མའི་ཕྱོགས་ནས་སངས་རྒྱས་སི་ཕྱོགས་ནས་ང་དང་དད་པའི་ཨ་ལོང་ཡོད་ན་དེ་ནས་སངས་རྒྱས་སི་ཕི་ཁོ་རང་དེ་ནང་ནས་ཐར་ཅེས་སི་ཕི་སངས་རྒྱས་སི་ཕི་ཁོ་རང་ད་ཕི་ཁོ་རང་ང་དང་ད་ང་དང་ཕྱོགས་ནས་གོམ་པ་གསུམ་སྤེལ་ན་སངས་རྒྱས་སི་ཕྱོགས་ནས་ཕི་ཁོ་རང་ང་དང་ཡ་ཏོ་ཅོ་ལ་ཕི་རེ་ཌི་ཙོགས་ཤིག་ནོག། ཨ་ནི་གྲ་སྒྲིག་ཙོགས་ཤིག་ནོག། ཕྱོགས་ཚང་མ་ཞིག་ནོག། ད་སངས་རྒྱས་སི་ཕི་ཚང་མ་ཞིག་སལ་ཏེ་ཕི་ཆོས་ཨི་ཟུག་མཛད་ཨ་ཟུག་ཅོས་ཨི་ཟུག་ཅོས་ཨི་ཟུག་ཅོས་ཟེར་ཏེ་ཆོས་མ་ནས་ཧ་ལས་པའི་མང་པོ་སངས་རྒྱས་སི་སལ་ཏེ་ཡོད་དེ་ནོག། དེ་བའང་ང་དང་རྒྱ་གར་པཎྜི་ཏ་ཀུན་ནས་པའི་གསལ་པོ་ཅོས་ཏེ་ཡང་སྟིང་སྟིང་ནས་མི་ཀུན་ན་ཧ་མ་གོ་ན་བསམ་སྟེ་སངས་རྒྱས་སི་ཆོས་གདུལ་བྱ་སྣ་ཁ་མང་པོ་ཡོད་པ་སང་ཁོང་གདུལ་བྱ་སྣ་ཁ་མང་པོའི་ཁོང་ལ་ཅིག་སེམས་དང་ཉམས་ལེན་ནང་ཐུགས་བསམ་ནང་དེ་ཟུག་ག་བསྟུན་ཏེ་སངས་རྒྱས་སི་ཆོས་མ་ནས་མང་པོ་ཞིག་སལ་ཏེ་ཡོད་དེ་ནོག། ག་ཟུག་གི་སྨན་པ་མཁས་པ་ཞིག་གིས་ནད་པ་མི་འདྲ་བ་མི་འདྲ་བ་ནད་མི་འདྲ་བ་མི་འདྲ་བ་སྨན་མི་འདྲ་བ་མི་འདྲ་བ་སལ་ལ་ཙོགས་ལ་ཡང་སངས་རྒྱས་སི་ཡང་དེ་ནས་ཉོན་མོངས་མི་འདྲ་བ་མི་འདྲ་བ་དང་མིའི་བསམ་པ་ནང་མོས་པ་མི་འདྲ་བ་མི་འདྲ་བའི་དབང་གིས་དེ་ནས་ཆོས་པོ་སྣ་ཁ་མི་འདྲ་བ་མི་འདྲ་བ་སལ་ཏེ་ཡོད་དེ་ནོག། ད་དེ་བོ་ཀ་ཆོས་པོ་ཉམས་ལེན་ཅོ་ན་ཕན་ཅེས་ཟེར་ཀ་ཆོས་པོ་ང་དེ་ཕན་ཀ་ཆོས་པོ་ཨ་ཟུག་མི་སྒེར་པ་ཞིག་ཕན་ཀ་ཆོས་པོ་ཚང་མའི་ཕན་དེ་ཟུག་ཀུན་གསལ་པོ་ཅིག་མ་ཆ་ན་ད་སྟིང་མ་ཕྱི་རབས་པའི་གདུལ་བྱ་སྟིང་མ་སྟིང་མ་ཡོང་ཅེས་བྱས་ནས་དེ་ནས་སེམས་ཅན་ཀུན་ན་གསལ་པོ་ཞིག་མ་ཆ་ན་བསམ་སྟེ་ཐུགས་ཀ་དགོངས་ཏེ་དེ་ནས་ང་དང་རྒྱ་གར་གྱི་པཎྜི་ཏ་ཀུན་ནས་ང་དང་ཆོས་པོ་ཅིག་ལས་སླ་གོ་སླ་མོ་ཅོས་ཏེ་ལས་སླ་མོ་མཉམ་པོ་ཧ་གོ་ཅེས་ཅོས་ཏེ་ཕྱག་དཔེ་མ་ནས་མང་པོ་མཛད་དེ་ཡོད་དེ་ནོག། དེ་བོ་ཀུ་ལེ་ཀུ་ལེ་ང་དང་བོད་དེ་མཁས་པ་ཀུན་ནས་དེ་སང་ཡང་ལས་སླ་མཛད་དེ་ཅིག་འགྲེལ་བའི་ཀ་ནས་འགྲེལ་བཤད་འགྲེལ་བཤད་ཀ་ནས་ཡང་འགྲེལ་རྒྱབ་པ་མཛད་དེ་དེ་ནས་ལས་སླ་སླ་ཅོས་ཏེ་ད་དག་ས་ང་དང་ཨི་ཀ་ཡོད་ཀ་ནས་བློ་སྦྱོང་ཚིག་གི་མ་བོ་དེ་ནས་སངས་རྒྱས་སི་ཉམས་ལེན་ཐེག་པ་ཆེན་པོའི་ཆོས་སི་ཉམས་ལེན་ནང་ནས་ཉམས་ལེན་ནང་ནས་སྙིང་ཁུ་རྫོགས་པོ་ཧ་ང་དང་ཅིག་ད་པའི་ཁོ་རང་ཉམས་ལེན་ཡོད་ནང་མེད་ནང་ཉམས་ལེན་པོ་ཚང་མ་ཨི་ཟུག་གི་བསྡུས་སུ་ཀ་ནས་ཕྱག་དཔེ་མ་ནས་ཧ་ལས་པའི་ཕྱག་དཔེ་ཞིག་ནོག། ད་དེ་ཙོགས་སེ་ཉམས་ལེན་པོ་རྒྱལ་ལ་ཞིག་ཡོང་ཅེས་སི་ཕི་ཡ་དེ་ནས་ང་དང་ཕྱོགས་མང་པོ་ཞིག་ནས་དེ་ནས་རང་རང་སེམས་པོ་ཅིག་ང་དང་བསྒྱུར་ར་མཛད་དེ་འདུག་ག་ལེ། དེ་ནས་ཨི་ཙོགས་སེ་ཆོས་ཤིག་ང་དང་པའི་ཉན་ཅེས་སི་གོ་སྐབས་ཐོབ་ཅེས་པོ་ཧ་ལས་པའི་སྐལ་བ་བཟང་པོ་ཡིན་ནོག། ད་ང་དང་དེ་ཨི་ཟུག་གོ་སྐབས་ཐོབ་པ་ན་མཉམ་པོ་ང་དང་ཨི་ཟུག་གོ་སྐབས་པོ་བོད་ལ་མ་ནས་མ་བཏང་ཅིག་ང་དང་ཆོས་ཉམས་ལེན་པོ་རྣལ་མ་ཞིག་རྒྱལ་ལ་ཞིག་གཙང་མ་ཞིག་དྭངས་མ་ཞིག་ཡོང་བཅུག་ན་ཧ་ལ་བསམ་པའི་བསམ་པ་ཞིག་དང་མཉམ་པོ་དེ་ནས་ང་དང་དེ་རིང་ཀ་ནས་ཨི་ཟུག་གོ་ཆ་ན་དེ་དག་ས་ང་དང་ཞུ་བ་ཙོགས་ལ་ཡ་སྐྱེས་བུ་ཆུང་འབྲིང་གི་ཉམས་ལེན་ཀུན་ཚར་ཏེ་སྐྱེས་བུ་ཆེན་པོའི་ལམ་ཉམས་ལེན་མཛད་ད་ན་མཉམ་པོ་ད་གཙོ་བོ་སྐྱེས་བུ་ཆེན་པོའི་ལམ་ཉམས་ལེན་གྱི་རིམ་པ་ང་དང་བྱང་ཆུབ་ཀྱི་སེམས་ཞུ་ག་འདོན་ནས་འགོ་བཙུགས་པ་ཀྱག། ད་ཐེག་པ་ཆེན་པོའི་ལམ་ཙོགས་པོ་དེ་ཐེག་པ་ཆེན་པོའི་ཉམས་ལེན་ཙོགས་པོ་ད་གཙོ་བོ་བྱང་ཆུབ་ཀྱི་སེམས་མི་ཀ་ནས་ཨི་ཟུག་ཆ་ཀྱག། བྱང་ཆུབ་ཀྱི་སེམས་ཞུ་མཁན་པོ་སྐྱེ་བ་ལ་ཡང་དེ་སང་ང་ལ་སྙིང་རྗེ་སྐྱེ་དགོས་ས་ཀྱག། སྙིང་རྗེ་སྐྱེ་སྙིང་རྗེ་བྱང་ཆུབ་ཀྱི་སེམས་པོ་སྐྱེ་བ་ལ་ཐབས་ཤེས་ཙོགས་ཤིག་ད་ལམ་གཉིས་ཡོད་ཀྱག། ལམ་གཅིག་པོ་བདག་གཞན་མཉམ་བརྗེའི་སྒོ་ནས་ལམ་གཅིག་ལོ་བྱང་ཆུབ་ཀྱི་སེམས་སྐྱེ་ཅེས་པོ་ནོག། ཐབས་གཞན་མ་བོ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྐྱེ་ཅེས་པོ་ནོག། ད་ཨི་བའི་སྐབས་ལ་ཡ་བློ་སྦྱོང་པོ་ད་ཞི་བ་ལྷ་ནས་བརྒྱུད་པའི་ལམ་ཉམས་ལེན་གྱི་རིམ་པ་བདག་གཞན་མཉམ་བརྗེ་གི་སྒྲུབ་ཐབས་ཙོགས་ཤིག་ནང་འབྲེལ་ཏེ་གསུངས་མཁན་ཙོགས་ཤིག་འདུག། ད་གང་ལྟར་ཅི་ཡིན་ན་ཡང་ད་གཙོ་བོ་དེ་ཙོགས་སེ་ཐེག་པ་ཆེན་པོའི་ཆོས་ཉམས་ལེན་ཅོ་ཅེས་པོ་ང་དང་སེམས་ཅན་ཚང་མའི་ཕི་ཡ་ང་དང་ཨི་ཕྱག་དཔེ་བོ་ཅིག་ཉམས་ལེན་མཛད་མཛད་ནས་དེ་ནས་རང་རང་གཅིག་པའི་ཕི་ཡ་ཡིན་བསམ་པའི་བསམ་པ་མེད་ད་ལ་ཡ་ཀུན་སློང་པོ་ག་ཟུག་ཞིག་དགོས་ས་ཀྱག་ཟེར་ན་ནི་ཨི་ཙོགས་སེ་ཆོས་ཉན་ཅེས་དང་སློབ་སྦྱོང་ཅོ་ཅེས་པོ་དེ་ནས་སེམས་ཅན་ཚང་མའི་དོན་དག་སངས་རྒྱས་སུ་གོ་འཕང་ཅིག་མེད་ཁ་མེད་ཅིག་ཐོབ་བཅུག་པས་བསམ་པའི་བསམ་པ་ཞིག་མཉམ་པོ་དེ་ཐོབ་པ་ལ་ཡ་དེ་ཐེག་པ་ཆེན་པོའི་ཅིག་ལམ་ཉམས་ལེན་གྱི་རིམ་པ་ཉམས་ལེན་ཅོ་དགོས་ཤེས་འདུག། ཉམས་ལེན་ཅོ་ལ་ཐེག་པ་ཆེན་པོའི་ལམ་ཉམས་ལེན་གྱི་རིམ་པ་བོ་ཤེས་དགོས་ཤེས་འདུག། གསུངས་པ་སང་དེ་བོ་ཕི་ཡ་ཨི་ཟུག་སློབ་སྦྱོང་པོ་རང་རང་ཅོས་ཏེ་ཡིན་བསམ་པའི་བསམ་པ་དེ་ཟུག་ཞིག་མེད་ཁ་མེད་དགོས་ས་ཀྱག། དེ་ཟུག་ཞིག་ཡོད་ན་དེ་ནས་སེམས་ཅན་ནི་གྲངས་དང་མཉམ་པའི་སེམས་ཅན་ཙམ་ཞིག་ཡོད་ནའང་དེ་ཟུག་ཅིག་གི་དགེ་བ་ཐོབ་པ་ཀྱག། དེ་ནས་རང་རང་ཨི་སློབ་སྦྱོང་པོའང་ཉམས་ལེན་འགྱུར་ར་ནོག། ཐོས་བསམ་ཐོས་པ་མཛད་ནའང་ཉམས་ལེན་ཡིན་ནོག། དེ་ནས་དེ་བོ་ཅིག་རང་རང་ཅིག་བློ་ལ་བསགས་པའི་བསམ་པ་སལ་ནའང་དེ་བོའང་ཉམས་ལེན་ཡིན་ནོག། འོ་ཙོགས་ཤིག་ཡིན་ཀྱག་ཅུ་ལེ། དེ་ནས་ང་དང་ཡིན། དག་ས་ང་དང་ཡིན། ད་ཤོ་ལོ་ཀ་དང་པོ་ནང་འབྲེལ་ཏེ། ད་དེ་ཙོགས་སེ་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་སྐྱེ་བ་ལ་ང་ལ་ཡིད་འོང་གི་བྱམས་པ་སྙིང་རྗེ་ཆེན་པོ་ཀུན་ན་བློ་སྦྱང་དགོས་ས་ཀྱག། དེ་ནས་ཡིད་འོང་གི་བྱམས་པ་ཙམ་ཞིག་ཤུགས་ཆེན་མོ་སྐྱེས་ན་ཡང་དེ་ཚོ་ཅིག་གིས་སྙིང་རྗེ་ཆེན་མོ་ཤུགས་ཆེ་ཡ་སྐྱེ་ཀྱག། དེ་ནས་སྙིང་རྗེ་ཆེན་མོ་ནང་ཡིད་འོང་གི་བྱམས་པ་ཙམ་ཞིག་ཤུགས་ཆེ་ཡོད་ན་མཉམ་པོ། དེ་ནས་རང་རང་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་ནང་བྲལ་འདོད་ཀྱི་བློ་ཤུགས་ཆེན་མོ་ཙམ་ཞིག་སྐྱེས་ན་ཡང་དེ་ནས་ངའི་སེམས་ཅན་ཐམས་ཅད་དེ་སྡུག་བསྔལ་ནང་བྲལ་བཅུག་ན་ལ་བསམ་པའི་བསམ་པ་སྐྱེ་ཀྱག། དེ་བོ་སྐྱེ་ལ། དེ་ནས་ང་དང་བཀག་སྟེ་བོར་མཁན་པོ་ཅི་ནོག་ཟེར་ན་ད་སེམས་ཅན་དེ་རིང་ཚག་པ་འཁོར་བའི་ནང་ལུས་བཅུག་མཁན་པོ་ཡང་ན་འཁོར་བའི་ནང་ང་དང་བཟུང་སྟེ་བོར་མཁན་པོ། དེ་ནས་རང་གཅེས་འཛིན་གྱི་བློ་ཞུ་དེ་ནས་ང་རང་ཁག་ཅན་ཡིན་ང་རང་ང་ང་ཟེར་མཁན་ནི་ཨི་ཟུག་པའི་སེམས་པའི་ཤག་ཡོང་སོང་ང་ང་རང་རྐྱང་སེམས་བསམ་མི་འདུག་མཁན་པོའི་ཤག་ཡོང་སེམས་ཀྱང་ད་དེ་ཙོགས་སེ་ང་ཙོགས་སེ་ང་རང་བསམ་མཁན་ནི་སེམས་པོ་བཞག་སྟེ་འཁོར་བའི་ནང་ལུས་ཏེ་ནོག། ང་མ་བསམ་མཁན་ནི་གཞན་མ་རྐྱང་བསམ་མི་འདུག་དཔེར་ན། སངས་རྒྱས་སུ་གོ་འཕང་ཐོབ་པ་ཀྱག། སྔན་མ་སྔན་མ་པའི་སྐྱེ་བ་སྔན་མ་སྔན་མ་མ་ནས་དེ་ཟུག་དུས་ཤིག་ཡང་ཡོད་ཀྱག། ཀ་བོ་ཟ་ནས་དཔེར་ན་ང་དང་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའང་དེ་ནི་ང་དང་ཙོགས་ང་དང་ཙོགས་དེ་ཟུག་དུས་ཤིག་ཡང་ཤར་མྱོང་སོང་ཀྱག། སྔན་མ་ཀ་བོ་ང་དང་ནང་སངས་རྒྱས་ཤཱཀྱ་ཐུབ་པ་ཙོགས་ཤིག་ཡིན་འདུག་ག་ལེ། མི་ཕལ་པ་ཅང་མེད་ཀ་ནས་མི་ཕལ་པ་ཞིག་སེམས་ཅན་ཕལ་པ་ཞིག་ཡིན། བར་བར་ལ་ཡ་ཅིག་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དམྱལ་བའི་ནང་སྐྱེ་བའི་དུས་དེ་ནི་ང་དང་ཅིག་ལྷ་དང་མི་ཡ་སྐྱེ་བའི་དུས་ཤིག་ཡང་ཤར་ཏེ་ཏན་ཏན་ཡོད་ཀྱག། དེ་ཟུག་ཡོད་ན་ཡང་དེ་ནི་སངས་རྒྱས་ཤཱཀྱ་ཐུབ་པ་དག་ས་སངས་རྒྱས་ང་དང་ད་རུང་སངས་མ་རྒྱས་ས་འཁོར་བའི་ནང་དེ་སྡུག་བསྔལ་ཚ་ཤེས་མ་ནས་མེད་ཀ་ནས་སྡུག་བསྔལ་མྱོང་འདུ་ཤེས་པོ་ཅི་ཕན་ནོག་ཞུ་ན་ང་དང་རང་ང་རང་རྐྱང་བསམ་མི་འདུག་ས་དང་ང་ང་བསམ་མི་འདུག་ག་འདི་བཞག་སྟེ་ནོག། ཅི་དོང་ཞིག་ཡོད་ན་ང་དགོས། ཨ་ཡིན་ན་ང་དགོས། ཡིན་ན་ང་དགོས། ང་ཡི་ཟུག་ཅི་དོང་ཞིག་ཡོད་ན་ང་དགོས་ཟེར་ཅིག་འདོད་ཆགས་སྐྱེས་འདུག་ག་ལེ། ཅི་དོང་ཞིག་མ་འགྲིག་ག་ན་མཉམ་པོ་ང་མ་འགྲིག་ག་འཇུས་ང་མ་ཡི་ཟུག་ཟེར་ར་ང་རྒྱབ་ནས་སྤེ་ར་སོག་པོ་ཟེར་ར་ཡི་ཟུག་ཟེར་ར་ལ་སོག་པོ་ཡི་ཟུག་ཟེར་ཅི་རུག་ཨ་གནོད་པ་ཡོང་བ་སྐྱལ་འདུག་ཅིག་འདུག་གཉིས་འདུག་ཟེར་ཁོང་ཁྲོ་སྐྱེས། དེ་ནས་དེ་བས་བཞག་སྟེ་དེ་ནས་གཞན་མ་ཅིག་དེ་ཁོ་རང་ཚིག་ཅེས་ཡོང་འདུག་ག་ལེ། ཡང་རང་མེད་ད་ལ་གཞན་ལ་ཅི་དོང་ཞིག་ཞོར་ར་མཐོང་ན་མཉམ་པོ་ཚིག་ཅེས་ཡོང་ཨོ་དེ་སེམས་སོག་པོ་འོ་ནས་བཞག་སྟེ་ད་རུང་ང་དང་འཁོར་བའི་ནང་ལུས་སེམས་རྒྱག་ལེ། ཞུ་ད་ད་དེ་ཀུན་མེད་མཁན་ཅོ་ལ་ང་དང་རང་གཅེས་འཛིན་གྱི། དེ་ནས་རང་གཅེས་འཛིན་ཟེར་ན་མཉམ་པོ་དེ་ནས་རང་རང་གཅེས་པར་འཛིན་པ། དེ་རང་རང་གཅེས་པར་འཛིན་པའི་བློ་བ། དེ་ནས་སྐྱོན་བསམ་ཅེས་སོ། ཕྱོགས་མང་པོ་ནས་སྐྱོན་བསམ་ཅེས་དང་། དེ་ནས་གཞན་གཅེས་པར་འཛིན་པའི་སེམས་པོ། དེ་ནས་ཕན་ཡོན་མ་ནས་ཤུགས་ཆེན་མོ་ཡོད་མཁན་པོ་དེ་བོ་ཡང་ཡང་བསམ་དགོས་ས་ཀྱག་ལེ། ད་སང་ང་དང་ཚིག་རྐང་དང་པོ་བའང་། དེ་ནས་གཞན་གཅེས་འཛིན་གྱི་ཡོན་ཏན་པོ་བཤད་དེ་ནོག་ད་གཞན་གཅེས་འཛིན་གྱི་ཡོན་ཏན་པོ། འདུག་ག་ལེ། གཞན་གཅེས་འཛིན་གྱི་བློ་བོ་ངོས་བཟུང་དེ་ནོག་ད་རྡོག་རྡོག་བཤད་ན་གཞན་གཅེས་འཛིན་གྱི་ཡོན་ཏན་པོ་ནོག་དེ་ཚིག་བཅུ་པ་ནི་ཅི་འདུག་ཞུ་ན། ཨ་ནི་བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཞུ་མཁན་པོ་ཚིག་པོ་སོང་བ་ལེ། ད་དེ་བོའི་ནང་ནས་བདག་ནི་ཞུ་ན་མཉམ་པོ་ང་ནི་ཞུ་དེ་ནོག་སོང་བ་ལེ། ངས་ཞུ་དེ་ནོག་སེམས་ཅན་ཐམས་ཅད་ལ་ཞུ་མཁན་པོའི་ནང་ནས། ད་སེམས་ཅན་ཐམས་ཅད་ཞུ་ན་མཉམ་པོ་ཁེ་དེ་ན། ད་སེམས་ཅན་གཅིག་ཀྱང་མ་ལུས་པའི་སེམས་ཅན་ཚང་མ་ལ་ཞུ་དེ་ནོག་སོང་བ་ལེ། ངས་སེམས་ཅན་ཚང་མ་ཞུ་ཟེར་འདུག་ག་ལེ། བདག་ནི་ངས་སེམས་ཅན་ཚང་མ་ལ། ད་ཚིག་རྐང་བཞི་པ་ཅི་འདུག་ཞུ་ན། རྟག་ཏུ་གཅེས་པར་འཛིན་པར་ཤོག་ཞུ། རྟག་ཏུ་ཞུ་ན་པོ་དུས་རྟག་ཏུ་འདུག་ག་ལེ། ནམ་ཡིན་ན་ཡང་གཅེས་པར་འཛིན་པར་ཤོག་ཞུ་ན་མཉམ་པོ་དེ་ནི་ཁོང་པའི་རིན་ཅན་ཟེར་ཅེས། ཁོང་རྩ་ཅན་ཟེར་ཅེས། ངས་སང་སེམས་ཅན་ཨི་གུན་མ་ནི་རྩ་ཅན་ནང་རིན་ཅན་ཡིན་བསམ་པའི་བསམ་པ་ཞིག་འདུག་ག་ལེ། དེ་ནི་རང་རང་སྙིང་ཁོང་རུས་པའི་གཏིང་ནས་ཨི་གུན་ན་སྐྱིད་པོ་ཡོང་ཤིག་ཨི་གུན་ན་བདེ་བ་ཡོང་ཤིག་ཨི་གུན་ན་རྒྱལ་ལ་དང་ཕན་པ་དང་བདེ་བ་ཚང་མ་ཨི་གུན་ན་ཡོང་ཤིག་བསམ་པའི་དེ་ཟུག་བསམ་པ་ཞིག་སྐྱེ་དགོས་ས་ཀྱག་ལེ། ད་ས་ཨི་བོ་སྨོན་ལམ་མི་ཚུལ་ལ་ནོག་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ན་མཉམ་པོ་སྨོན་ལམ་མི་ཚུལ་ལ་ཡ། ང་དང་དོན་དག་པོ་རྟག་ཏུ་གཅེས་པར་འཛིན་དགོས་ས་ཀྱག་ཞུ་དོན། རྟག་ཏུ་གཅེས་པར་འཛིན་པར་དགོས་ས་ནོག་ཞུ་དོན་འདུག་ག་ལེ། ད་ག་ཟུག་གི་ཟེར་ན་མཉམ་པོ་ད་ཡིན་ན་ཚིག་རྐང་གཉིས་པ་བའི་དཔེ་བོ་བསྟན་ཏེ་ནོག་ལེ། ཡིད་བཞིན་ནོར་བུ་ལས་ལྷག་པའི་ཟེར་ཏེ་འདུག་ག་ལེ། ག་ཙོགས་ལ་ཡ་ཡིད་བཞིན་ནོར་བུ་ཡང་ན་དགོས་འདོད་ཀུན་འབྱུང་འདུག་ག་ལེ། ནོར་བུ་ཀ་བ་ཅི་རང་རང་བསམ་མེད་དང་བསམ་མེད་དོན་དག་སྒྲུབ་པ། དེ་ནས་ཚེ་ཡིན་ནས་ན་ང་དང་རྒྱུ་ནོར་དགོས་ས་ན་རྒྱུ་ནོར་དང་ཀྱག་གཏམ་སྙན་གྲགས་དགོས་ས་ན་གཏམ་སྙན་གྲགས་དང་ཀྱག་གོན་ལག་དགོས་ས་ན་གོན་ལག་ཐོབ་འཇུག་པ་ཀྱག་ཁར་ཇི་དགོས་ས་ན་ཁར་ཇི་ཐོབ་ཀྱག་ད་དེ་ཙོགས་ཚེ་ཡིན་ན་ཅིག་དཀའ་ངལ་ཚང་མ་ཅིག་སེལ་ཐུབ་ཀ་ནས་དགོས་འདོད་ཀུན་འབྱུང་ནོར་བུ་དགོས་འདོད་ཀུན་འབྱུང་བའི་སང་རིན་ཅན་ལྷག་དགོས་ས་ཀྱག་ལེ། དེ་ལས་ལྷག་པ་ཟེར་ན་དེ་བའི་སང་རིན་ཅན་ལྷག་དགོས་ས་ཀྱག་སུ་བ་ཟེར་ན་སེམས་ཅན་ཐམས་ཅད་ལ། སུ་ཡིན་ཟེར་ན་ངས་ཟེར། ངས་སེམས་ཅན་ཐམས་ཅད་ལ་ནོར་བུ་དགོས་འདོད་ཀུན་འབྱུང་བའི་སང་ལྷག་པའི་དེ་ནི་གཅེས་པར་འཛིན་པར་ཤོག་ཟེར་འདུག་ག་ལེ། ཁོང་སང་ནོར་བུ་དགོས་འདོད་ཀུན་འབྱུང་པོ་རང་རང་ཅིག་ཐོབ་ན་དེ་བོ་དཔེ་རིན་ཅན་རྩ་ཅན་སྲིད་དེ་འདུག་ག་ལེ། དཔེ་དེ་བོ་ཉ་ར་ཅུ་ཅེས་སི་ནང་ད་དེ་བོ་ན་དཔེ་དེ་བོ་རིན་ཅན་རྩ་ཅན་སྲིད་ནོག་པ། དེ་བོ་གཏོར་མ་བཅུག་པ། དེ་བོ་གནོད་པ་ཕོག་མ་བཅུག་པ་འདུག་ག་ལེ། འོ་ད་དེ་ཙོགས་ལ་དཔེ་རིན་ཅན་ཅུ་ཟེར་བོ་ནོག་པ། དེ་ཙོགས་ལ་ངས་སེམས་ཅན་ཚང་མ་དཔེ་རིན་ཅན་རྩ་ཅན་དེ་ཙོགས་ཤིག་དཔེ་ངས་རང་རང་རྩི་དགོས་ས་ནོག་ཞུ་ག་འབོ་ཞུ་སོང་། ཅི་ཕི་ཡ་རྩི་དགོས་ས་ནོག་ཞུ་བ་ནང་མཉམ་པོ་ཡིད་བཞིན་ནོར་བུ་ཡིན་ན་ཚེ་ཡིན་ནས་ཡིན་ན་ཚེ་ཡིད་བཞིན་ནོར་བུ་ཞིག་ཙོགས་ཤིག་ཡོད་ན་དགོས་འདོད་ཀུན་འབྱུང་ཡོད་ན་ཡིན་ན་ཚེ་སྡུག་བསྔལ་སེལ་ཐུབ་ཅེས་ཤིག་མ་ནི་སྐྱེ་བ་སྟིང་མ་ནས་སྟིང་མ་ཕན་ཐོགས་ཅེས་ཤིག་ཅང་ཡོད་མ་ནོག་ཡི་སེམས་ཅན་ཐམས་ཅད་དེ་ང་དང་ཨི་ཡིན་ན་སྐྱེ་བའི་སྡུག་བསྔལ་བོའང་སེམས་ཡིན་ན་སྐྱེ་བའི་སྡུག་བསྔལ་བོ་མེད་མཁན་ཆ་ལང་མེད། ད་མི་ལུས་རིན་པོ་ཆེ་ཐོབ་ཅེས་པོ་ཁོ་རང་པོ་ཅིག་ཚུལ་ཁྲིམས་ཀྱི་ཉམས་ལེན་མཛད་དེ་མི་ལུས་རིན་པོ་ཆེ་ཐོབ་ཟེར་ནོག་ཚུལ་ཁྲིམས་ཉམས་ལེན་ཅོ་ཅེས་པོའང་དང་དཔེར་ན་ང་དང་ད་གཞན་ན་ཅིག་སེམས་ཅན་གཞན་ལ་ཅིག་མ་བརྟེན་ན་ཚུལ་ཁྲིམས་སྲུང་ཅེས་ཤིག་མ་ནི་མེད་དེ། དེ་ནི་རང་གཅིག་པོ་མ་ནི་མེད་ན་དེ་ནི་གཞན་མའི་ཀ་ནས་ཅ་ལག་རྐུ་མ་རྐུ་བ་ཚུལ་ཁྲིམས་སྲུང་མ་རྐུ་བའི་ཚུལ་ཁྲིམས་སྲུང་ཟེར་ཅེས་ཅང་མེད་ཀྱག་ཅི་ཟེར་ན་གཞན་མ་མེད་པ་ཙང་གཞན་མའི་ཀ་ནས་རྐུ་ཟེར་ཅེས་མེད་ཀྱག་དེ་ན་ཙོགས་ལ་ཡ་གཞན་ཟ་ཅེས་ཡིན་འགྲོ། གཞན་མའི་ཀ་ནས་རྐུ་ཅེས་ཡིན་འགྲོ། ཡང་དེ་ཚོ་ཞིག་ག་ཚོད་ཤེས་ན་ཚུལ་ཁྲིམས་ག་ཚོད་ཤེས་ན་གཞན་ཅིག་དང་འབྲེལ་ཏེ་ཡོད་དེ་ནོག་སོང་ཙང་གཞན་སེམས་ཅན་མེད་ན་དེ་ཚུལ་ཁྲིམས་སྲུང་ཅེས་ཆ་མ་ནོག་ཚུལ་ཁྲིམས་མ་སྲུང་ན་ལྷ་དང་མིའི་སྐྱེ་ཅེས་ཆ་མ་ནོག་སོང་ཙང་མི་ལུས་ཐོབ་ཅེས་སྤོང་དེ་བོ་སོང་བ་ལེ། དེ་ནི་ཡིན་ན་སྐྱེ་བའི་ཀ་ཡིན་ན་ཚེ་ཀ་ཐུགས་བསམ་སལ་ན་ཡང་དེ་ནི་རང་རང་སྐྱིད་པོ་ཞིག་ག་ཚོད་སྐྱིད་པོ་ཞིག་ན་ཐུགས་བསམ་སལ་ན་ཐོ་རེ་གལ་ཏེ་ཨི་འཛམ་གླིང་འདི་ཀ་ང་དང་གཅིག་པོ་མ་ནི་མེད་མཁན་ཆ་ན་འདུག་ག་ལེ། ཅིག་ཨི་འཛམ་གླིང་འདི་ཀ་ང་དང་མ་ནི་ཡང་མི་ཚང་མ་རོགས་མེད་མཁན་ཆ་ན་དེ་ནི་མ་ནི་ང་དང་འཚོ་ཅེས་ཁོ་རང་དཀགས་པོ་འདུག་ག་ཅིག་ཁར་ཇི་ཁོ་རང་ཐོབ་ཅེས་ཙ་དཀགས་པོ། དེ་ནི་ང་དང་དཀགས་པོ་ཏན་ཏན་ནང་ཆ་ཅེས་ཡིན་ནོག་པ། ཅི་ཞུ་ན་དག་ས་ང་དང་ཐུགས་བསམ་སལ་ན་ང་དང་ཁར་ཇི་བོའང་གཞན་མའི་ཅོ་མཁན། ཞིང་པ་མང་པོ་ཞིག་གི་གྲོ་བཏབ་པ་གྲོ་འབྲས་བཏབ་སྟེ་དཀའ་ལས་མང་པོ་ཞིག་བརྒྱབ་སྟེ་ང་དང་ཟ་ཆོག་ཆོག་འཐུང་ཆོག་ཆོག་ང་དེ་ནང་སླེབས་ཅེས་འདུག་ག་ལེ། ང་དེ་ཁང་པ་བ་ཡིན་ནང་གཞན་མའི་རྩིག་མཁན། ང་དང་མ་སྐྱེ་ཡང་ང་ལ་ཡང་གཞན་མ་ཞིག་གི་པའི་ཁོ་རང་ང་དང་མན་ཁན་གཞན་མ་ཞིག་གི་གྲོད་པའི་ནང་ཟླ་དགུ་འཁོར་ཏེ་ང་དང་ཉ་ར་བཅོས། ཕྱོགས་ཚང་མོ་ཞིག་ནས་གྲང་དྲོ་ཡིན་འགྲོ། ཁར་ཇི་ཡ་འཛེམ་ཅེས་ཡིན་འགྲོ། དེ་ཟུག་མ་ན་སྐུ་ངལ་མ་ནས་མང་པོ་ཞིག་བསྣམས་ཏེ་གཞན་མ་ཞིག་གིས་བཅོས་ཏེ་ང་དང་སྒྲུབ་ཅེས་སི་གཟུགས་པོའང་གཞན་མ་ཞིག་གི་ཁུ་ཁྲག་ག་བརྟེན་ཏེ་སྒྲུབ། དེ་ནས་སྐྱེ་ན་མཉམ་པོ་དེ་ནས་པའི་ཁོ་རང་པའི་ཅང་ཧ་མ་གོ་ཧན་ཀྲང་ཅང་གང་ཧ་མ་གོ་གང་ཅིག་ཀའོ་ཟ་ཅེས་ཡིན་ཀའོ་ཟ་ཅེས་མན། ཀའོ་འཐུང་ཅེས་ཡིན་ཀའོ་འཐུང་ཅེས་མན། ཅི་ཅོག་ས་ཅི་ཅོག་ས་མན་ཅང་མ་ཤེས་སེ་དུས་ལ་ཡང་དེ་ནས་ཕ་མ་ནང་མི་ཀུན་ནས་སྐྱོང་སྟེ་འདུག་ག་ལེ། གཅེས་པས་སྐྱོང་། དེ་དག་ས་ཡིན་ན་ཡང་དེ་ནས་ང་དང་པའི་ཁོ་རང་ཕྱོགས་མང་པོ་ཞིག་ནས་ང་དང་དཔེར་ན་ང་དང་དེ་ཞག་ན་ཅིག་ནད་ཡམས་རིགས་ཡོང་བ་ན་མཉམ་པོ་དེ་ནས་མ་ནས་ཁོ་རང་ཅིག་སེམས་ཅན་གཞན་མ་མ་ནས་མང་པོ་ཞིག་གི་ཉིན་མཚན་ཚང་མ་དེ་ཟུར་མོ་རྒྱལ་ཅེས་སི་པའི་སྨན་ཐབས་བཙལ། ཐོ་རེ་ནང་ཞིག་ང་དང་ཟུར་མོ་ཡོང་ན་ཡང་དེ་ནས་སེམས་ཅན་གཞན་མ་མང་པོ་ཞིག་ལ་བརྟེན་ཏེ་མ་ནས་དེ་སྨན་པོ་ཚང་མ་ཀ་ནས་འགྲུབ་ཡིན་འདུག་ག་ལེ། ཡང་ང་དང་པའི་ཁོ་རང་དགེ་བ་ཞིག་ཅོ་ལ་ཆེན་བསམ་ན་ཡང་དེ་རིང་ཉི་མ་ནས་ཉི་མ་མ་ནས་ཡུལ་གཞན་མ་གཞན་མ་སླེབས་ཅེས་པོ་གཞན་མ་ཞིག་གི་ཅོས་ཀ་ནས་ཇས། གཞན་མ་ཞིག་གི་ཅོས་ཀ་ནས་ག་རི། གཞན་མ་ཞིག་གི་ཅོས་ཀ་ནས་ཁར་ཇི། གཞན་མ་ཞིག་གི་ཅོས་ཀ་ནས་གོན་ལག་གཞན་མ་ཞིག་གི་ཅོས་ཀ་ནས་ཁང་པ། ཅི་ཚང་མ་གཞན་ཞིག་ག་བརྟེན་ཏེ་མ་ནས་ཡིན་ན་ཚེ་གང་འགྲུབ་ཅེས་ཤིག་མ་ནས་མེད་དེ་ནོག་རང་རང་གཏམ་སྙན་གྲགས་སྐད་གྲགས་ཆེན་མོ་ཞིག་གྱུར་ཏེ་ཡོད་ན་ནི་གཞན་མ་ཞིག་གི་གྱུར་ཏེ་སོང་སྟེ་ནོག་གཞན་མ་མེད་ན་སྐད་གྲགས་ག་ཟུག་གི་ཆེན། རང་རང་ཕྱུག་པོ་ཞིག་སོང་སྟེ་ཡོད་ན་ནི་གཞན་ནས་བཞག་སྟེ་སོང་སྟེ་ནོག་གཞན་མ་མེད་ད་ལ་རང་གཅིག་པོ་ཕྱུག་པོ་མ་ནས་ཆ་མ་ནོག་དཔེར་ན་ང་དང་ལྟད་མོ་འཁྲབ་མཁན་དཔེར་ན་ཧི་རོ་ཧི་རོ་ནིན་ཇ་ཙོགས་ཡང་དཔེ་ཡང་འཛམ་གླིང་ན་ག་ཟུག་སྐད་གྲགས་ཆེན་མོ་ཞིག་ཡོད་ན་གཞན་མ་ཞིག་ལ་བརྟེན་ཏེ་མ་ནས་ཁོ་རང་གཅིག་པོ་ཞིག་མ་ནས་སོང་སྟེ་མ་ནས་མེད་དེ་ནོག་རང་རང་ཕྱུག་པོ་ཞིག་ཡིན་ན་ནི་གཞན་མ་ཞིག་ལ་བརྟེན་ཏེ་མ་ནས་རང་རང་གཅིག་པོ་ཞིག་མ་ནས་ག་ཟུག་ལ་ཞིག་འགྲུབ་པའང་མ་ནས་འགྲུབ་ཅེས་མ་ནས་དཀགས་པོ་ཞིག་ཡིན་ནོག་ཡོད་ད་སང་གཞན་མ་ཞིག་ལ་བརྟེན་ཏེ་ཅི་ཚང་མ་ང་དང་ཡོད་ཚད་པོ་ཚང་མ་གཞན་མ་ཞིག་ལ་བརྟེན་ཏེ་འགྲུབ་སྟེ་ཡིན་ན། ད་རང་རང་ད་རུང་རང་རང་ཁག་ཅན་ཡིན། གཞན་མ་ཁག་ཅན་མ་ནས་ཟེར་འདུག་ན་མ་ནས་ཁོ་རང་ཅིག་ལྐུགས་པའི་ལས་འདུག་ག་ལེ། ང་དང་མ་ཤེས་ཀ་ནས་ལས། དེ་བས་བཞག་སྟེ་དེ་ནི་ང་དང་འཁོར་བའི་ནང་ཐོག་མ་མེད་པ་ནས་ལུས་ཏེ་འཇགས་ལེ། ད་རང་རང་ཟེར་ད་དག་ས་ཏུ་སང་ཡང་འབུ་ཙིག་སེམས་ཅན་དུད་འགྲོ་རིགས་ཡིན་ན་ཁོ་རང་གཅིག་པོ་ད་གཙོ་བོ་ཁོ་རང་གཅིག་པོ་བསམ་བློ་བཏང་། མ་ནས་དེ་ཟུག་ཞིག་མ་ནས་གཞན་མ་བསམ་པ་བཏང་ཅེས་དེ་ཟུག་རྣམ་དཔྱོད་ཅིག་ཡོད་མེད་དེ་ནོག་དེ་ནི་ང་དང་མི་སོང་རྣམ་དཔྱོད་དྲག་པོ་ཡོད་ཀྱག་ཅིག་སངས་རྒྱས་བཅོམ་ལྡན་འདས་ཟེར་ན་ཡང་མཛད་པ་12་སྟན་ན་ལ་ཡང་མིའི་རྟེན་ལ་སྐྱེ་དགོས་ཤེས་པོ་དེ་ཡོད་ནོག་ལེ། ཕྱོགས་གཅིག་ནས་མི་དཔེ་རྣམ་དཔྱོད་ཀའོ་བཟང་པོ་ཡིན་བཟང་པོ་མན་དཔེ་ཤེས་མཁན། དེ་བ་ཡོད་དམ་དཔེ་ཤེས་མཁན་ཡིན་ན་ཡང་ཡང་སྡུག་བསྔལ་མ་ནས་མེད་ས་སྐྱེ་ན་ཆོས་ཅོ་མེད་ཀྱག་ལ་ཙོགས་ས་སྐྱེ་ན། དཔེ་ཤེས་མཁན་ཡང་མ་ཚད་སྡུག་བསྔལ་ཡང་ཡོད་མཁན། འདུག་ག་ལེ། དེ་ནས་ང་དང་དཔེ་ཤེས་བཟང་ངན་དཔེ་ཤེས། སྡུག་བསྔལ་ལའང་ཡོད་པ་སང་སྡུག་བསྔལ་ལས་ཐར་ཅེས་སི་ཕི་ཡ་བརྩོན་འགྲུས་མང་པོ་ཅོ་ཅེས་ཡོང་ང་ནོག། སྡུག་བསྔལ་ལས་ཐར་དགོས་ཤེས་འདུག་བསམ་པའི་བསམ་པ་བོ་སྐྱེ་ཅེས་སི་ལ་མོ་ཆ་ཀྱག་སོང་པ་སང་དེ་ཟུག་ཞིག་ག་སངས་རྒྱས་འཛམ་གླིང་ང་མི་ཡ་སྐྱེ་དགོས་ཤེས་སི་རྒྱུ་མཚན་དེ་ཡིན་ཀྱག་ལ། མཛད་པ་12་པོ་མིའི་རྟེན་ལ་བསྟན་དགོས་ཤེས་སི་རྒྱུ་མཚན་དེ་ཡིན་ཀྱག། དེ་ཟུག་རྣམ་དཔྱོད་ཅིག་ཡོད་དེ་ཅིག་གི་དེ་ནས་ང་དང་ད་རུང་ང་དང་ང་ང་ཟེར་ཅིག་གི་ང་ཅིག་ཐུབ་ན་ང་ཨ་ཐུབ་ན་ང་ཡིན་ན་རང་རང་གཞན་མ་རྐྱང་བསམ་མིན་འདུག་ན། དེ་ནས་དག་ས་ང་དང་བདེ་བ་ཚང་མ་སྐྱིད་པོ་ཚང་མ་གཞན་བསམ་སྟེ་ཡོང་སོང་ནོག་ཞུ་མི་རུ་བ་ལེ། དེ་ནས་རང་རང་སྡུག་བསྔལ་ཚང་མ་དཔེར་ན་རང་རང་བསམ་སྟེ་ཡོང་སོང་ནོག་ཟེར་ན། རང་རང་བསམ་སྟེ་ང་ཐུབ་ཅེ་ན་ང་རྒྱལ་ན་ང་ཅིག་ཅེ་ན་ང་ཐོབ་ན་བསམ་སྟེ་དེ་ཟུག་རྐྱང་བསམ་སྟེ། དེ་ནས་གཞན་བདེ་བར་སོང་བ་དེ་ནས་རང་རང་གཞན་མ་སྐྱིད་པོ་ཡོང་ན་བསམ་སྟེ་ད་དེ་རིང་ནས་ཕར་ལ་རང་སང་གཞན་རྩ་ཆེ་ཁག་ཆེ་རྩིས་ན་དེ་ནས་རང་རང་ཅིག་གཞན་མའི་སྡུག་བསྔལ་པོ་སལ་ལེ་ཧ་ལ་བསམ་པའི་བསམ་ན་མཉམ་པོ་དེ་ནས་གཞན་ནས་སྡུག་བསྔལ་མང་པོ་མཐོང་བ་ན་མཉམ་པོ་དེ་ནས་རང་རང་སྡུག་བསྔལ་ཆེ་ཆུང་ག་ཟུག་ཞིག་ཡོང་ན་ཡང་པའི་ཆུན་ཚོར་ཤེས་དེ་ཟུག་ཏན་ཏན་ཡོང་ནོག་ལེ། དེ་གཞན་མའི་སྡུག་བསྔལ་པོ་བསམ་སྟེ་གཞན་མ་འགན་ཆེན་མོ་ཞིག་ཁུར་ན་མཉམ་པོ་དེ་ནས་རང་རང་ཅིག་གྲ་མ་འགྲིག་པ་འགྲིག་མ་འགྲིག་ཆུན་ཆུན་འགྲིག་པའི་ཡོང་ན་དེ་ལྟོས་པ་ཆུན་ཚོར་ཤེས་ཅེས་ཟེར་ན་གཞན་མ་དེ་ཟུག་སྡུག་བསྔལ་མང་པོ་འདུག་དེ་ནས་ངའི་སྡུག་བསྔལ་པོ་ཅི་སོང་ཅང་མ་སོང་ཟེར་ཏེ་དེ་ནས་རང་རང་སྡུག་བསྔལ་པོའང་ཉུན་ཚོར་ཤེས་འདུག་ག་ལེ། དེ་ནས་གཞན་ནས་དོན་དག་ག་ཅོ་ན་མཉམ་པོ་དེ་དགེ་བ་བས་རང་སྡུག་བསྔལ་མི་ཡོང་ཅེས། དེ་དགེ་བ་བས་བསོད་ནམས་ཤུགས་ཆེན་མོ་བསགས། བསོད་ནམས་ཤུགས་ཆེན་མོ་བསགས་ན་མཉམ་པོ་དེ་ནས་རང་བྱ་བ་ལམ་ལྷོང་ཡོང་ཅེས་ཡིན་འགྲོ། བྱ་བ་ལམ་འགྲོ་ཡོང་ཅེས་ཡིན་འགྲོ། མི་ཚེ་ན་ནད་ཉུན་ཡོང་ཅེས་ཡིན་འགྲོ། བཀྲ་མ་ཤིས་པ་ཉུན་ཡོང་ཅེས་ཡིན་འགྲོ། དེ་རང་བཞིན་ཡོང་བ་ཀྱག་ལ། དེ་ནས་ང་ང་བསམ་མིན་འདུག་མཁན་པས་ཡ་སྟེ་ཅང་ཡོང་མེད་ཀྱག། གཞན་བསམ་མིན་འདུག་མཁན་ན་མཉམ་པོ་གཞན་ལ་ཅིག་བྱས་ན་གཞན་ལ་བདེ་བ་ཡོང་ན་གཞན་ལ་སྐྱིད་པོ་ཡོང་ན་གཞན་ལ་སྡུག་བསྔལ་མ་ཡོང་ན་གཞན་རྐྱང་བསམ་མིན་འདུག་མཁན་ན་དེ་བས་དགེ་བ་མ་ནི་ཤུགས་ཆེན་མོ་ཞིག་བསགས་ཀྱག། དགེ་བ་བསགས་མཁན་པས་ཡ་སྟེ་རང་རང་དོན་པོ་ཀུན་རང་བཞིན་འགྲུབ་པ་ཀྱག། དགེ་བ་ཤུགས་ཆེན་མོ་ཞིག་བསགས་ན་མཉམ་པོ་ནད་ན་ཚ་ཉུང་བ་ཡོང་ཅེས། བསམ་པ་ཀུན་རང་བཞིན་འགྲུབ་ཅེས། བར་ཆད་ཉུང་བ་ཡོང་ཅེས། བཀྲ་མ་ཤིས་པ་ཉུང་བ་ཡོང་ཅེས། འོ་དེ་ཟུག་པོ་དེ་ནི་རང་བཞིན་ནས་བདེན་པ་ཁོ་རང་ཡོང་བ་ཀྱག་ལ། ཡོད་པ་སང་ད་བདེན་པ་ཁོ་རང་ཤེས་མཁན་ཅིག་ཡིན་ན། དེ་ནས་གཞན་བཟང་པོ་བྱེད། བཟང་པོ་ཟེར་ཀྱག། དེ་ནས་རང་རང་ཁ་འདོན་དགེ་སྦྱོར་ཞིག་བྱོན་ནའང་འདྲ། དགོན་པ་ཕྱག་སྐོར་ར་ཞིག་སྐོར་ར་སྐྱོད་ནའང་འདྲ། རང་རང་ནང་ཕྱག་མཆོད་མེ་ཞིག་ཕུལ་ནའང་འདྲ། དེ་ནས་གཞན་སེམས་ཅན་ཐམས་ཅད་ལ་ཕན་ཞིག་བསམ་པའི་བསམ་པ་དུ་མེད་ཁ་མེད་གསལ་དགོས་ཟེར་ཀྱག་ལ། འོ་དུ་ད་ཡི་ཐེག་པ་ཆེན་པོའི་ཆོས་སི་ནང་ན་སྙིང་ཁུ་ཚིགས་བཅད་ཤོ་ལོ་ཀ་100་དེ་ནང་ན་གསུངས་ཡོད་མཁན་ནང་ནས་གཅིག་གཅིག་པོ་དེ་ནོག་ལ་འདུག་ག། ཡིད་བཞིན་ནོར་བུ་ལས་ལྷག་པ་སྐྱོད་པ་སང་གཞན་ཅི་ཚང་མ་གཞན་ནས་ག་ནས་གྲུབ་སྟེ་ཡིན་པ་སང་དེ་ནས་དེ་གཞན་མན་སྐར་རྩ་ཅན་དེ་ཡང་ཡིད་བཞིན་ནོར་བུའི་སང་པའི་རྩ་ཅན་རང་ལ་ནོར་བུ་དགོས་འདོད་ཀུན་འབྱུང་ནས་སང་གཞན་རྩ་ཅན་འདུག་ག་ལེ། ད་གཞན་འཇུག་མཁན་པོ་གཞན་སེམས་ཅན་ཚང་མ་བསམ་དགོས་ཟེར་ཀྱག། ཐུགས་བསམ་པོ་དུ་གསལ་བོ་ཟེར་ཀྱག་ལ། དེ་ནས་ཕྱོགས་གཞན་ཞིག་ནས་བཤད་ན་ཡང་དེ་ནས་རང་རང་དེ་རིང་དགེ་བ་ཞིག་ཅོ་ཤེས་ས་ན་དགེ་བ་ཞིག་ཤེས་ས་ན། ནང་པ་ཞིག་ག་སྐྱེས་སེ་ནང་ཆོས་ཤིག་གི་འདུག་ཅོ་ན་དེ་ནས་དེ་སུའི་བཀའ་དྲིན། རང་རང་ནང་མིའི་བཀའ་དྲིན་ཏན་ཏན་ཡིན་འགྲོ། རང་རང་ཉེ་འཁོར་ལ་ཡོད་མཁན་ནི་དགོན་པ་བླ་མའི་བཀའ་དྲིན་ཏན་ཏན་ཡིན་འགྲོ། འདུག་ག་ལེ། ད་དེའོ་ཡིན་ན་དགོན་པའི་ནང་ཡོད་མཁན་ནི་དག་སའི་བླ་མ་ནང་དག་སའི་ནང་མི་གཅིག་པུ་མ་ན་ལ་དེ་སང་ང་ནི་ནང་མི་ནང་དེ་སང་ང་ནི་བླ་མ་ནང་ད་སངས་རྒྱས་ནས་སངས་རྒྱས་འཛམ་གླིང་ག་བྱོན་པ་ནས་ཕར་ལ་ཕེབས་པ་ནས་ཕར་ལ་དག་ས་ཚགས་པ། རྒྱུན་གཅིག་མ་ནས་མ་ཆད་ད་ནང་པ་ཞིག་དེ་ཡོད་དེ་སློབ་མ་བ་ཤད་དེ་དགེ་ཕྲུག་པ་ཤད་དེ་དགེ་ཕྲུག་པ་ཤད་དེ་དགེ་ཕྲུག་པ་ཤད་དེ་དེ་བའི་དགེ་ཕྲུག་པ་ཤད་ཨ་བའི་དེ་སང་དགེ་ཕྲུག་པ་ཤད་ཡང་བླ་མ་ཞིག་ཡང་བླ་མ་དགེ་ཕྲུག་པ་ཤད་ཡང་བླ་མ་ཞིག་ཁོ་རང་དགེ་ཕྲུག་པ་ཤད་དགེ་ཕྲུག་པ་ཤད་དེ་ཟུག་གི་གཅིག་ནས་གཅིག་གཅིག་ནས་གཅིག་བརྒྱུད་དེ་དེ་རིང་ཚགས་པ་ཡོང་སོང་ནོག་ལེ། དེ་ན་ཡང་དེ་བར་ལ་ཡ་གཅིག་གཅིག་ཆད་དེ་མེད་མཁན་སོང་པས་ན་དེ་ནས་ཕ་ཆོས་སུ་པ་ཉམས་སེ་ཆད་སོང་སོང་ཀྱག། དེ་མ་ནས་མ་ཆད་ལ་དེ་རིང་ཚགས་པ་ཡོང་སོང་། ད་སོང་པ་སང་ལོ་2500 600་ཞིག་ཐལ་ཅིག་ནས་ཕར་ལ་དེ་ནས་མི་རབས་ལོ་30 40་ནང་མི་རབས་རེ་རེ་བརྒྱུད་ར་ན་ད་དེ་ཚགས་པ་མི་རབས་མ་ནས་བརྒྱ་ཕྲག་མང་པོས་ཅིག་བཀའ་དྲིན་ཡིན་ནོག་ལེ། ད་དེ་བོ་དེ་དེ་ཀུན་ལ་ཡ་ཅིག་ཡ་ཏོ་ཅོ་མཁན་ཡིན་འགྲོ། མཐུན་རྐྱེན་སྦྱར་མཁན་ཡིན་འགྲོ། མཐུན་རྐྱེན་སྦྱར་མཁན་ནི་སྦྱིན་བདག་ཡིན་ནའང་འདྲ། ཡ་ཏོ་ཅོ་མཁན་ནི་སྨན་པ་ཡིན་ནའང་འདྲ། དེ་ནས་ཁོང་པའི་གང་ཀ་བ་བསྟེན་ཏེ་འཚར་ལོངས་ཆགས་ནས་ཕ་མ་ཡིན་ནའང་འདྲ། ནང་མི་ཡིན་ནའང་འདྲ། ཤུ་ད་སང་སེམས་ཅན་གྲངས་མ་ནས་མེད་མཁན་ཅིག་བཀའ་དྲིན་ཡིན་མཁན་གྱི་ད་དག་ས་ང་ད་རང་བཞིན་ནས་ཤེས་འདུག་ག་ལེ། ཧ་གོ་རུ་བ། ཅིག་ལ་དྭགས་ལ་ཡིན་ནོ་ཅིག་ག་ལི་ལམ་ཁྲིད་ནས་འདི་ཅང་ང་ལ་ཡོད་པིན་ཅིག་རེད་དང་ཞོར་ལ་ཡ་སྐོར་ར་ཤ་ས་གོ་ནས་དེ་མ་སྔན་མ་སྔན་མ་སུ་ཞིག་གི་མཆོད་རྟེན་ཅིག་བརྩིགས་ཏེ་ཡིན་ནའང་དེ་ཀུན་ནས་བཀའ་དྲིན་ཡིན་ནོག་པ། སོང་སང་ཚང་མས་བཀའ་དྲིན་པ་གཞན་སེམས་ཅན་ད་སེམས་ཅན་ཨི་ཟུག་ཞིག་མ་ནས་མེད་དེ་ནོག་པ། ཀ་བས་ང་དང་ཆོས་སི་ཕྱོགས་དགེ་བའི་ཕྱོགས་ལ་ཡང་ན་ང་དང་གཞན་ཕན་ནས་བྱ་བ་ཞིག་གི་ཕྱོགས་ལ་ང་དང་སྐུལ་མ་མ་བཅོས་མཁན་ནི་སེམས་ཅན་ཞིག་མ་ནས་མེད་དེ་ནོག། རང་རང་ཕ་མ་མ་གྱུར་མཁན་ནི་སེམས་ཅན་མེད་ད་ཙོགས་ལ་ཡ། རང་རང་དགེ་རྒན་མ་གྱུར་མཁན་ནི་སེམས་ཅན་ནང་མ་ནས་མེད་དེ་ནོག། ཚང་མ་རང་རང་དགེ་རྒན་ཞིག་གྱུར་ཏེ་རང་རང་སློབ་སྦྱོང་ཞིག་ག་ཟུག་ཞིག་ནང་ཅིག་ཞིག་ཏན་ཏན་ལབ་ཚེ་རང་རང་དགེ་བའི་ཕྱོགས་ལམ་བཟང་པོའི་ཕྱོགས་ཤིག་ལ་ཏན་ཏན་ཨི་ཟུག་ཅོས་ཀྱག། སོང་པ་སང་དེ་ཀུན་ཚང་མ་ད་དེ་རིང་ང་དང་ཨི་ཟུག་མི་ལུས་རིན་པོ་ཆེ་ཆོས་ནང་མཇལ་ཉམས་ལེན་ཅོ་ཅེས་སི་གོ་སྐབས་ཡོད་དེ་དུས་ཤིག་ལ་ད་ངས་ཚང་མའི་དོན་དག་ཅིག་ཅོས་ན་ལ་ཚང་མ་ངས་ཅིག་དྲིན་ལན་འཇལ་ལེན་ཧ་ལ་བསམ་པའི་བསམ་པ་ཞིག་ཁུར་མཛད་དེ། ཤོད་པ་སང་ཁོང་ཚང་མ་དེ་ཟུག་པའི་བཀའ་དྲིན་རིན་ཅན་ས་ཆ་ནས་མཁན་པོ་ཐུགས་བསམ་གསལ་དགོས་གསལ་དགོས་ཟེར་ཡིད་བཞིན་ནོར་བུ་ལས་ལྷག་པའི་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་གྱི་དེ་ནི་ཁོང་པའི་གཅེས་པ། ཁོང་སྐྱིད་པོ་ཡོང་ན་ད་གཅེས་པ་ཟེར་མཁན་པོ་དེ་ནོག་པ། སྐྱིད་པོ་ཡོང་ན་བསམ་པའི་ཁོང་སྐྱིད་པོ་ཡོང་ཤིག་བསམ་པའི་བསམ་པ་ནོག་པ། འོ་དེ་བོ་པའི་དེ་ཟུག་སེམས་པ་དགོས་ས་ནོག་ཞུས་སོ་ནོག་སོང་བ་ལེ། དེ་བོ་ཅི་ཕི་ཡ་དགོས་ས་ནོག་ཞུ་ན་མཉམ་པོ་དེ་ཚིག་རྐང་གསུམ་པའོ། དོན་མཆོག་སྒྲུབ་པའི་བསམ་པ་ཡིས་ཟེར། དོན་མཆོག་ཞུ་ན་མཉམ་པོ་ད་པའི་ད་ཅི་དང་ནི་རང་རང་ཚེ་འི་དོན་དག་ཡིན་ན་ཡང་གཞན་ལ་བརྟེན་དགོས་ས་ཀྱག། གཞན་ལ་མ་བརྟེན་ན་པའི་ཅི་ནང་པའི་བཟང་པོ་ག་ཟུག་ཞིག་ཡིན་ན་ཡང་གཞན་ལ་མ་བརྟེན་ན་ཡོང་ག་ཅིག་མ་ནི་མེད་དེ་ནོག། དགེ་བ་ག་ཟུག་ན་ཅིག་ཞིག་བསགས་ན་ཡང་གཞན་ལ་མ་བརྟེན་ན་བསགས་ཐུབ་ཅེས་ཞིག་མ་ནི་མེད་དེ་ནོག། འདུག་ག་ལེ། བཟང་པོ་ག་ཟུག་ཞིག་བྱུང་བ་དང་བཀྲ་ཤིས་པ་ག་ཟུག་ཞིག་བྱུང་བ་དང་མེད་ཁ་མེད་གཞན་ལ་ཅིག་བརྟེན་ཏེ་འཇུག་དགོས་སོ། ད་གཞན་ལ་བརྟེན་ཏེ་སྒྲུབ་དགོས་ཤེས་ཆ་ནས་ནང་ནས་ཚང་མས་སང་ཆེན་མོ་བོ་ད་རྣམ་མཁྱེན་རྒྱལ་བའི་གོ་འཕང་སངས་རྒྱས་སི་གོ་འཕང་པོ་ཡིན་ནོག། དེ་སྒྲུབ་པའི་བསམ་པ་ཡིས་ཟེར་ན་མཉམ་པོ་ད་དེ་ཟུག་ཞིག་ཐུགས་བསམ་གསལ་ལ་དགོས་ས་ཀྱག། དེ་ནས་གཞན་མ་གཅེས་པ་འཛིན་པ་བོའང་དེ་ནས་ཅི་ཕི་ཡ་ཟེར་ན་དོན་མཆོག་སྒྲུབ་པའི་བསམ་པ་ཡིས་ཟེར་ཏེ། དོན་མཆོག་པོ་ཅི་ནོག་ཟེར་ན་རྣམ་མཁྱེན་རྒྱལ་བའི་གོ་འཕང་པོ་སངས་རྒྱས་སི་གོ་འཕང་པོ་དེ་ཐོབ་ཅེས་སི་དེ་ཟུག་ཐུགས་བསམ་ཞིག་མཉམ་པོ། འོ་ད་སེམས་ཅན་ཚང་མ་ལ་ཡ་པའི་དེ་ནི་ང་རང་གི་ས་ཆ་རིན་ཅན་ག་ཟུག་ཞིག་ནམ་རྒྱུན་ནས་རྩི་རུ་མི་དགོས་ནས་འོ་དེ་ཙོགས་ལ་ཡ་སེམས་ཅན་གཞན་དེ་སང་ལྷག་པ་ཞིག་སེམས་ཅན་གཞན་གཅེས་པར་འཛིན་དགོས་ས་ཀྱག། དེ་བའང་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡང་སངས་རྒྱས་སི་གོ་འཕང་ཐོབ་ཅེས་པོའང་དེ་ནི་རང་ར་དོན་དག་མ་ན་ལ་དེ་ཙོགས་སི་སེམས་ཅན་ཚང་མའི་དོན་དག་ཡིན་ན་ལ་བསམ་པའི་བསམ་པ་ཞིག། ད་བདེན་པ་ཁོ་ར་གཞན་སེམས་ཅན་མེད་ན་དེ་ནི་ཉི་མ་ཉི་མ་འཚོ་ཅེས་སོང་འགག་སོང་ཐུགས་བསམ་ས་ལང་ཨ་ཅག་ནག་ཞིག་དེ་ཁོ་རང་ཐོབ་རྒྱ་འོ་རྒྱ་ཅིག་རང་རང་ད་དཔེར་ན་ཐོ་རེ་ཞིག་རང་ཅི་གཏོང་ཞིག་ན་འཕྲུལ་ཆས་ཞིག་དེ་ཟུག་ཞིག་བརྒྱུད་དེ་ཅིག་མ་ནི་མི་མེད་མ་ནི་མི་མེད་ལུང་སྟོང་ཞིག་ག་རང་སླེབས་ན་ཡང་ལ་གིར་མེད་ག་རང་ཅིག་ཐོ་རེ་ཞིག་ཅིག་མི་ཞིག་སླེབས་ན་དེ་ནི་དཔེ་ཁོ་རང་ཅང་གང་དེ་ནི་རང་རང་ཁ་ཟས་ཞིག་ཟ་ལང་རང་རང་ཞིང་བཏབ་དགོས་ས་འགྲོ་སྐད་ཆ་དཀགས་པོ་ནོག། རང་རང་གྲང་མོ་ཡོང་ང་དང་གོན་ལག་ཅིག་དགོས། འོ་ད་རང་རང་ཅིག་ཅིག་བཅོ་ཤོག་ཁོང་རང་རང་གོ་ནག་ཅིག་སྒྲུབ་ཤོག་རང་རང་ང་ལ་ལྕང་མ་བཏབ་དགོས། དེ་ཀ་ནས་ཤིང་བལ་ཀོ་ཊན་སྐྱེ་ནང་ཅི་སྐྱེ་ནང་སྐྱེ་བཅུག་དགོས། དེ་ནས་དེ་བ་ལ་དགོས། དེ་ནས་དེ་བ་ཅིག་ང་ལ་སྐུད་པ་བཅོ་དགོས་ལ་དགོས། ཁག་པོ་ནོག་ལེ། ཨི་གཞན་མའི་བཀའ་དྲིན་ལ་ལ་མོ་མཉམ་པོ་ང་དང་སྒྲུབ་ཟེར་ནོག་ང་དང་ཅང་ཟུག་མ་དགོས་ས། ལོ་གཅིག་གོན་ལག་གོན་མཁན་པོ་ང་དང་རང་ཅི་ཚང་མ་བཅོ་དགོས་ས་དཔེར་ན་མི་ཚེ་གཅིག་འགོར་ར་འགྲོ་ལེ། ཨི་ལོ་གཅིག་གི་གོན་ལག་པོ་བཅོ་ལ་དཀོན་མཆོག་མི་ཚེ་གཅིག་ནི་ཏན་ཏན་འགོར་ར་འགྲོ་ས་མ་ར། ང་དང་ཙོགས་ཤིག་ག་ང་དང་ལོ་གཅིག་ང་དང་ཡུལ་ཕྱོགས་ནས་གོན་ལག་ནང་སྟན་ནང་ང་དང་ཅི་ཞིག་ནི་ཟུག་ཞིག་ཡིན་ན་ཡང་དེ་བོ་ང་དང་བཅོ་ལ་མི་ཚེ་ཞིག་མི་འགོར་མི་འགོར་རེད། དེ་ནི་ང་དང་ཁར་ཇི་བོ་པེ་ལོ་གཅིག་ཁར་ཇི་ཟ་ག་ནི་ལོ་གཅིག་པོ་རང་རང་ཅིག་རང་རང་བཏབ་སྟེ་ཞིང་ལོག་སྟེ་ཅི་ཚང་མ་བཅོ་དགོས་ས་ན་མ་ནི་ལོ་མ་ནི་མང་པོ་དེ་ན་ཏན་ཏན་ཁོ་རང་འགོར་ར་འགྲོ་ས་མ་སོང་ཙང་གཞན་མ་བཀའ་དྲིན་ལ་མ་ནི་མ་བརྟེན་ན་ཡོང་ག་ཅིག་མ་ནི་ཏན་ཏན་ཁོ་རང་མ་ནི་མེད་དེ་ནོག་ཤོད་ད་སོང་དེ་བས་ཕི་ཡ། དེ་ནས་ཨི་ཚིག་རྐང་པས་བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ད་དེའུ་དེ་ན་ཙོགས་ལ་ཡ་རང་སང་གཞན་རྩ་ཅན་རིན་ཅན་བཀའ་དྲིན་དེའུ་བསམ་མཁན་པོས་བཞག་སྟེ་དེ་ནས་ང་ན་ང་ནས་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་དེ་ཟུག་ཞིག་ལ་སངས་རྒྱས་ས་དེ་ཟུག་ཞིག་ཉམས་ལེན་མ་ནས་མ་བཅོ། ང་རང་ཁག་ཅན་ཡིན། ང་རང་རིན་ཅན་ཡིན། འོ་ཁོས་ང་ཨི་ཟུག་ཟེར་འདུག་ང་ཁོའི་སང་དྲག་ག་ཡིན། ཁོས་ང་ཨི་ཟུག་ཟེར་འདུག་ང་ཁོའི་སང་དྲག་ག་ཡིན། དེ་ཟུག་ཞིག་ཐུགས་བསམ་ཞིག་སལ་ཏེ་དེ་ནས་ང་དང་སངས་རྒྱས་སུ་གོ་འཕང་ཐོབ་ཅེས་དུ་མ་ནས་མི་སྲིད་པ་ནོག་དེ་ཟུག་ཐུགས་བསམ་ཞིག་སལ་ཏེ་ང་ས་ལེ་ས་ནས་བཞུགས་ས་ཅིག་ནས་ཡང་མི་ཞིག་ཅི་དོང་ཞིག་མ་འགྲིག་ན་མཉམ་པོ་ཧྲོ་དང་ཅེས་ཡིན་འགྲོ། མི་ཞིག་ཅི་དོང་ཞིག་མ་འགྲིག་ན་མཉམ་པོ་ཕྲག་དོག་འགྲན་སེམས་སྐྱེ་ཅེས་ཡིན་འགྲོ། ཚིག་ཅེས་ཡིན་འགྲོ། དེ་ཟུག་ཞིག་ག་མ་ནས་ཐབས་མ་ནས་མེད་ཀྱག་དེ་འཁོར་བའི་ནང་འདུག་ཅེས་སྟེ། རྟག་པོ་ཡིན་ནོག་འཁོར་བའི་ནང་ཡང་ལུས་ཅེས་རྟག་པོ་ཡིན་ནོག་བདེན་པ་ཁོ་རང་རྣམ་མཁྱེན་རྒྱལ་བའི་གོ་འཕང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཤེས་ཡོད་ན་དེ་ཟུག་མ་ནས་མེད་ཀྱག་དེ་ནི་ད་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་ཙོགས་ཤིག་ཡིན་ན་ཡང་། དེ་ནི་སྔན་མ་འོ་ན་ཤཱཀྱ་ཐུབ་པ་སྔན་མ་སྔན་མ་དེ་ནི་སངས་མ་རྒྱས་ས་སྔན་མ་སྔན་མ་ནི་ཡུལ་ཅིག་ག་དེ་ནི་འཁྲུངས་པ་མཛད་ཀྱག་དེ་ནི་ཡུལ་ཅིག་ག་འོ་ན་ད་རྒྱལ་པོ་ཞིག་ག་སྐྱེས་ཀྱག་ཧ་ལས་ང་ད་སྐྱེ་བ་སྔན་མ་སྔན་མ་ཞིག་རྒྱལ་པོ་ཞིག་ག་སྐྱེས་ན་མཉམ་པོ་རྒྱལ་པོའི་མཚན་པོ་ཁྱེར་ཏེ་ན་བྱམས་པའི་སྟོབས་ཞུ་ཀྱག་བྱམས་པའི་སྟོབས། བྱམས་པ་ཟེར་ན་མཉམ་པོ་ད་སང་ང་ད་ལབ་གཅེས་པ། ཡང་ད་བྱམས་པ་ཟེར་ན་མཉམ་པོ་ད་ཨ་ཅག་ཨི་ཟུག་ནོག་པ་ཡ། བྱམས་པ་ཞུ་ན་མི་ད་གཞན་མ་སྐྱིད་པོ་ཡོང་ན་བསམ་པའི་བསམ་པ་བོ་བྱམས་པ་ཞུ་ནོག་སེམས་ཅན་ཐམས་ཅད་ལ་ཡ་སྐྱིད་པོ་ཡོང་ན་བསམ་པའི་བསམ་པ་བོ་བྱམས་པ་ནོག་བྱམས་པའི་སྟོབས་འདུག་ག་ལེ། བྱམས་པའི་སྟོབས་ད་ཁོང་མཚན་ཡིན་ཀྱག་ད་རྒྱལ་པོ་ཡི་མཚན་ཡིན་ཀྱག་དེ་ཟུག་ཟེར་མཁན་ཅིག་ག་སྐྱེས་ཀྱག་ལེ། ད་དེའུ་སྐྱེས་ན་མཉམ་པོ་དེ་ན་གནོད་སྦྱིན་ད་འདྲེ་ཙོགས་ད་འདུག་ག་ལེ། གནོད་སྦྱིན་ལྔ། ད་དེ་ཡུལ་བོ་བ་གནོད་སྦྱིན་ལྔ་ཡོད་པའི་འདུག་ག་ལེ། གནོད་སྦྱིན་ཞུ་ན་པོ་ད་འདྲེ་ཙོགས་ཟེར་ནོག་པ། ད་ཤ་ཁྲག་ལོངས་སྤྱོད་མཁན་འདུག་ག་ལེ། ཤ་ཟ་ཁྲག་འཐུང་འོ་དེ་ཙོགས་སེ་གནོད་སྦྱིན་ལྔ་ཡོད་ཀྱག་ད་དེ་ལྔ་ཡོད་པའི་ཁ་ཟི་ད་ལེ་ཆ་ཀྱག་ལེ། དེ་ཡུལ་བོ་ཀ་བ་སངས་རྒྱས་བཅོམ་ལྡན་འདས་སི་སྐྱེ་བ་སྔན་མ་སྔན་མ་ཞིག་རྒྱལ་པོ་བྱམས་པའི་སྟོབས་བཞུགས་པ་ནས་རྒྱལ་པོའི་ཁོང་ཡུལ་བོ་ཆ་ཀྱག་ལེ། དེ་ནས་དེ་བས་ཅིག་ཆ་ན་མཉམ་པོ་དེ་ནས་ཨ་བན་ཅིག་ག་དེ་ནས་བ་ལང་ཙོགས་ནས་ཅིག་ཡུག་ཞིག་ཐུག་ཀྱག་ལེ། ཕྱུགས་རྫི་ཟེར་མི་རོ་ལེ། བ་ལང་ཙོགས་ནས་ཐུག་ཀྱག་ལེ། དེ་ནས་བ་ལང་ཙོགས་ནས་བ་ལང་བོ་ཀ་ནས་བུད་དེ་ན་ལོ་ལོ་ཅོས་སེ་དེ་ངོ་ཤ་འདུག་སེ་ཡོད་མཁན་ཅིག་མཐོང་ཀྱག་ལེ། དེ་དེ་ཡོང་ན་མཉམ་པོ་བ་ཡ་མཚན་བསམ་སེ་ན། དེ་ནས་འོ་དེ་བ་ལང་ཙོགས་ནས་བོ་དྲིས་ཀྱག་ཞུ་ག་ལེ། བ་དེ་ནས་བ་ལང་ང་ཁ་ཕུད་དེ་རང་ལོ་ལོ་ཅོས་སེ་འདུག་འདུག་དེ་ནས་དེ་བ་ལང་དེ་ནས་ཅན་ཅན་ཝན་ཅན་ཡོངས་ཏེ་ཅིག་གནོད་པ་སྐྱལ་ལ་མ་ནོག་ག་ཟེར་ཧ། ང་ད་ཅན་ཅན་ཝན་ཅན་ཡོངས་ཏེ་བ་ལང་ཟ་ཙོགས་བ་ལང་གནོད་པ་སྐྱལ་ལ་མ་ནོག་ག་ཅི་ནོག་དེ་ཁྱོད་རང་ཡོང་མ་ནི་མང་སང་ལོ་ལོ་ཅོས་སེ་ཙོགས་ཤིག་ཅོས་ཏེ་བ་ལང་མ་ནི་ཀ་རུ་ཆ་ན་ཆ་ཟུག་ཅོས་སེ་འདུག་སེ་འདུག་ཟེར་ན་མཉམ་པོ། དེ་ནས་དེ་བ་ལང་ཙོགས་ནས་དེ་གནོད་སྦྱིན་ཀུན་ལ་ཨང་བ་ལན་དག་ཤ་ཞུ་བ་ལེ། ཅི་ཞུ་ཤ་ཞུ་ཞུ་ན། དེ་ནས་ང་དེ་ནས་ཨི་ཡུལ་ལས་རྒྱལ་པོ་བྱམས་པའི་སྟོབས་བཞུགས་མཁན་པའི་རྒྱལ་པོ་བས་བྱམས་པ་བས་རང་ནམ་རྒྱུན་ནས་པས་བྱམས་པ་སྒོམ་མ་ནོག་དེ་ནས་བྱམས་པ་སྒོམ་ནས་བཞུགས་སོ་སང་དེ་བས་པ་ཝར་ཙོགས་པ་དེ་ཤུགས་པ་ཡང་ན་དེ་སྟོབས་པ་དེ་ནས་ལུང་པ་ཨི་ཀ་ཅིག་གཞན་མ་གཞན་མ་གནོད་པ་སྐྱལ་ཅེས་དང་གཞན་མ་གཞན་མའི་འཚེ་བ་ཅོ་ཅེས་པོ་མ་ནས་ཡོང་བ་མེད་ཟེར་ཏེ་འདུག་ག་ལེ། དེ་ཟུག་ཟེར་ཀྱག་དེ་ནས་ཅན་ཅན་ཡང་འོ་ན་ཅང་ཅན་སེམས་ཅན་ཅན་ཅན་ཀུན་ཡང་ཨང་བ་གནོད་པ་སྐྱལ་ལ་མ་ནོག་ཟེར་ནས་སྐྱལ་ལ་མ་ནོག་ཅེས་ཟེར་ནས་རྒྱལ་པོ་བས་ཨི་ཟུག་ཞིག་ཡོད་པ་སང་དེ་བས་ཤུགས་ཙོགས་ཤ་དེ་སྟོབས་དེ་བས་ནུས་པ་ཙོགས་ཤིག་ག་སེམས་ཅན་ཀུན་ཡང་གཅིག་གིས་གཅིག་ག་མ་ནས་གནོད་པ་སྐྱལ་ལ་མ་ནོག་ཟེར་ནས་དེ་བས་ཤ་ཀྱག་ཞུ་བ། དེ་ནས་གནོད་སྦྱིན་ལྔ་བས། ད་རྒྱལ་པོ་མ་དེ་ཟུག་བྱམས་པ་ཅན་ཅིག་ཡོད་ན་དེ་ནི་ང་དང་ད་ང་དང་ཁ་ཅིག་མ་ཐུབ་པ་ཡི་ཟུག་རྩ་ལེན་དུ་ནོག་དེ་ནི་ང་དང་རྒྱལ་པོ་བ་ཤ་ཁྲག་གཏོང་། ང་དང་ཤ་དགོས་ས་ཁྲག་འཐུང་རྒྱུ་དགོས་ས་ཤ་ཟ་རྒྱུ་དགོས་ས་ཟེར་ཏེ་རྒྱལ་པོ་བ་གཏོང་ཟེར་ན་དེ་ནི་རྒྱལ་པོས་བཏང་ཅེས་ཟེར་ནོག་ང་དང་རྒྱལ་པོ་བ་ང་དང་ཡི་ཟུག་ཟེར་ར་ཤེས་ཟེར་ཏེ་དེ་ནི་དེ་གནོད་སྦྱིན་ལྔ་བ་རྒྱལ་པོ་ས་སོང་ཀྱག་ཞུ་བ་ལེ། ང་དང་ང་ལ་ཆ་ཟ་ནི་དེ་ནི་ང་དང་ཅིག་མི་ཟུག་ཞིག་ལ་སྤྲུལ་ཏེ་རྒྱལ་པོ་ས་སོང་ཀྱག་ལེ། དེ་ནི་རྒྱལ་པོ་ས་ཆ་ན་མཉམ་པོ་དེ་ནི་རྒྱལ་པོ་བ་བཞུགས་ཀྱག་དེ་ནི་རྒྱལ་པོ་ས་སླེབས་པ་ན་མཉམ་པོ་དེ་ནི་ཁོ་རང་གནོད་སྦྱིན་ནི་གཟུགས་པོ་ག་ཟུག་ཞིག་ཡོད་དང་དེ་བས་བསྟན་ཏེ་དེ་ནི་རྒྱལ་པོ་ང་ཅག་ཅིག་ཟ་རྒྱུ་ཤ་ནང་འཐུང་རྒྱུ་ཁྲག་གཏོང་ཟེར་ཅིག་རྒྱལ་པོ་བཞུགས་ཀྱག་ལེ། དེ་ནས་རྒྱལ་པོ་ཡོད་དེ་ནས་ཡ་ད་ཁོང་སྦྱིན་པ་ཞིག་བཏང་། ཡིན་ན་ཡང་དེ་ནས་རང་འཐུང་རྒྱུ་ཁྲག་ནང་ཟ་རྒྱུ་ཤ་མ་ནས་འདོན་ན་མེད་ན། དེ་ནས་གཞན་མ་སྲོག་བཅད་དེ་གཞན་མ་སེམས་ཅན་ཅིག་བསད་དེ་དེ་བས་ཤ་བཏང་ན་སེམས་ཅན་ཅིག་བསད་དེ་དེ་བས་ཁྲག་ཨེ་ཟུག་བཏང་ན་ད་མ་ནས་མ་འགྲིག་ག་ནོག་སེམས་ཅན་གཞན་མ་གནོད་པ་སྐྱལ་ན་མ་ནས་མ་འགྲིག་ག་ནོག་བསམ་སེ། དེ་ནས་རྒྱལ་པོ་རང་ཁོ་རང་ཅིག་སྐུ་གཟུགས་ལོ་ཁོ་རང་ཅིག་ཡན་ལག་ལྔ་ཀུན་ང་ལ་ཨེ་ཟུག་ཅིག་ཡན་ལག་བཅད་དེ་རྐང་པ་ལག་པ་ཀུན་ཨེ་ཟུག་བཅད་དེ་བཅད་དེ་དེ་དེ་ནང་ནས་ཁྲག་བིང་ཞུས་ཏེ་ཁོང་ཁྲག་བཏང་ཀྱག་ཞུས་པ་ལེ། དེ་ནས་ཅིག་དེ་ནས་རང་རང་ཤ་ཨེ་ཟུག་ཆུན་ཆུན་ཆུན་ཤ་དེ་ཟུག་བཅད་དེ་གནོད་སྦྱིན་ལྔ་བ་རང་རང་ལུས་པོ་སྦྱིན་པ་བཏང་ཀྱག་ཞུས་པ་ལེ། ད་བདེན་པ་ཡིན་ཀྱག་གཞན་མ་རང་སང་གཞན་ས་ཆེ། རང་སང་གཞན་རིན་ཆེ། ད་དང་དེ་རིང་རང་ཅ་ལག་ཆུང་འདི་ད་དང་ང་དང་མི་ཕལ་པ་ཀུན་ནི་ཅ་ལག་ཆུང་འདི་ན་ཚུལ་ཆུང་འདི་རང་ཡོང་བ་ཆད་ན། དེ་ནི་ལྟེ་བ་པས་ཨི་ཟུག་ཆོག་ནོག་པ། དེ་བདེན་པ་ཁོ་རང་ལྟེ་བའི་བཞག་སྟེ་དེ་ནི་ང་ཟེར་མཁན་པོ་རིན་ཆེན་སྲིད་པ་སང་ང་དང་ཁོ་རེ་ན་ལུ་བ་ཀྱག་སངས་རྒྱས་བཅོམ་ལྡན་འདས་སྔན་མ་སངས་མ་རྒྱས་སང་ང་ལ་ཨི་ཟུག་མཛད་མཁན་ཅིག་གཞན་བསམ་མཁན་ཅིག་ཡོད་པ་སང་དེ་ནི་སངས་རྒྱས་སེམས་ཀྱག་དེ་ན་གཅིག་པོ་མ་ནོག་ད་དེ་ཟུག་འབྱུང་བ་མ་ནི་མང་པོ་འདུག་ག་ལེ། སངས་རྒྱས་སང་འབྲེལ་ཏེ་དཔེར་ན་ང་དང་བལ་ཡུལ་ནེ་པ་ལ་ཡ་ཅིག་སྟག་མོ་ལུས་སྦྱིན་ནི་གནས་མཇལ་ལ་མ་ནི་མང་པོ་སླེབས་སེ་ཡོད་འགྲོ། དེ་ནི་སྟག་མོ་ལུས་སྦྱིན་ནི་གནས་ཡང་དེ་ཟུག་འདུག་ག་ལེ། དེ་ནི། དགེ་ལུགས་པོ། དེ་ནི་སྟག་མོ་དེ་ནི་ད་པེ་ཁོ་རང་ཟ་རྒྱུ་མ་ནི་ཁར་ཇི་མ་ནི་མ་ཐུབ་པ་མ་ཐུབ་པ་མ་ཐུབ་པ་སྟག་མོ་ཕྲུ་གུ་ཡོད། འདུག་ག་ལེ། དེ་ནས་ཕྲུ་གུ་ཀུན་ན་ཡང་འོ་མ་ཅིག་འོ་མ་བཏང་ཅེས་སི་འོ་མ་ཚར་འོ་མ་མེད་མཁན་སོང་། སྟག་མོ་ཁོ་རང་ཁར་ཇི་མ་ནས་མ་ཐུབ་པ་མ་ཐུབ་པ་མ་ནས་ཁོ་རང་ཅིག་མ་ནས་ཁོ་རང་ལངས་ཐུབ་ཅེས་སི་དེ་ཟུག་ཞིག་ནུས་པ་ཞིག་མ་ནས་མེད། ད་སྟག་མོ་ཤི་གི་ཤི་གི་ཡོད། སྟག་མོ་ཤི་ན་དེ་ནས་ཕྲུ་གུ་ཀུན་ན་འོ་མ་བཏང་རྒྱུ་ཁར་ཇི་མེད་ད་ལ་ཕྲུ་གུའང་ཤི་ཅེས་འདུག་བསམ་ཟེར་ན། དེ་ནས་དེ་ཀུན་སྲོག་སྐྱོབ་ཅེས་སི་ཕི་ཡ་དེ་ནས་རྒྱ་ལུ་བས་དེ་ནས་རང་རང་ཡི་ཟུག་ལོ་བ། ཅིག་ཤིང་གི་ཡལ་ག་ད་ཁ་ཏང་ཤ་ཞིག་བཅད་དེ་ཨི་ཟུག་བཅོས་སེ་བཏང་ན་ནི་ཤ་ཟ་ཐུབ་ཅེས་སྐོར་དེ་ཟུག་ནུས་པ་ཞིག་ཡང་མ་ནས་མེད་དེ། དེ་ནས་ཁོ་རང་པའི་རྒྱ་ལུ་ཁོ་རང་དེ་སྟག་པའི་མདུན་ན་སྐྱོད་དེ་ན་ཤིང་ཧྲན་ཏེ་ཞིག་མནན་ཏེ་དེ་ནས་རང་རང་ཅིག་རང་རང་གཟུགས་པོ་མ་བཅོས་སེ་དེ་ནས་དང་པོ་པའི་ཁྲག་འཐུང་བཅུག་པ། དེ་ནས་སྟག་མོ་ཁྱེད་རང་གཟུགས་པའི་ཁྲག་སྟེར་བ་རང་རང་གཟུགས་པོའི་ནང་ནས་བིང་བཅུག་སེ། དེ་ནས་ཀུ་ལེ་ཀུ་ལེ་དེ་ནས་ཙ་པིག་སྟག་མོ་ཁྲག་འཐུང་སེ་གཟུགས་པོའི་ནང་ཤེད་ཅིག་ཙ་པིག་ཙ་པིག་ཞིག་ཟུག་ཞིག་ཆ་ན་མཉམ་པོ་དེ་ནས་ཀུ་ལེ་ཀུ་ལེ་ཁྲག་གཟུགས་པའི་བཅད་དེ། ཅི་ལོ་ཤ་ཡི་ཟུག་པའི་ཤ་བཅད་དེ། དེ་ནས་སྐྱེ་བ་མང་པོ་དེ་པའི་ཁོ་རང་རང་རང་གཟུགས་སུ་ཡིན་ན་ཡང་ལུས་དང་ལོངས་སྤྱོད་ཚང་མ་པའི་སེམས་ཅན་གཞན་མའི་དོན་དག་ཅིག་ཕངས་པ་མ་ནས་མེད་ད་ལ་ཡ་ཅིག་དགའ་བཞིན་སྤྲོ་བཞིན་དུ་ད་པའི་ཁོ་རང་ང་ཡི་ཟུག་ཅིག་སྦྱིན་པ་བཏང་ཅེས་སི་གོ་སྐབས་ཐོབ་པ་བསམ་པའི་དེ་ཟུག་ཐུགས་བསམ་ས་ལས་དེ་ནས་རང་རང་ལུས་ཡིན་ན་ཡང་བཅད་དེ་དེ་ནས་སེམས་ཅན་ལ་དེ་ཟུག་ཕུལ་རྒྱག་སྟེ་དེ་ཟུག་གི་བཞག་སྟེ་ང་དང་སྔན་མ་ང་དང་སངས་རྒྱས་དང་ང་དང་ཚང་མ་ཞིག་ཙོགས་ཡིན་ན་ཡང་དེ་ནས་སངས་རྒྱས་གཞན་ནས་གཞན་བསམ་ཀྱང་གཞན་ཕན་ནས་བསམ་པ་ཐུགས་བསམ་ཀྱང་ས་ལས་འདུག་ས་སང་དེ་ནས་ཁོང་སངས་རྒྱས་སུ་གོ་འཕང་ཐོབ། ང་དང་རང་རྐྱང་བསམ་མི་འདུག་ཟེར། དེ་ནི་ང་དང་ཡང་འཁོར་བའི་ནང་ད་རུང་ལུས་སེ་དེ་ཟུག་ཡིན་ཀྱང་ཤོད་པ་སང་། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཞུ་ཡིན། སངས་རྒྱས་སུ་གོ་འཕང་སེམས་ཅན་ཚང་མའི་དོན་དག་སངས་རྒྱས་སུ་གོ་འཕང་ཐོབ་དགོས་ཤེས་འདུག་སངས་རྒྱས་སུ་གོ་འཕང་ཐོབ་པ་ལ་ཡ། གཞན་གཅེས་པར་འཛིན་པའི་བློ་ཤུགས་ཆེན་མོ་ཡོད་ན་མ་ནི་ཉན་ཅེས་མི་རུག་གསུངས་པ་སང་རང་གཅེས་འཛིན་གྱི་བློ་ང་རང་ཁག་ཅན་ང་རང་རིན་ཅན་ང་རང་རྩ་ཅན་ཟེར་མཁན་ནི་སེམས་པོ་ཕངས་སེ་དེ་ནི་ད་གཞན་མ་ཁག་ཅན་གཞན་མ་རིན་ཅན་གཞན་མ་རྩ་ཅན་ང་སྐྱིད་པོ་ཡོང་ན་བསམ་པའི་བསམ་པ་གཅིག་པོ་མ་ནི་མེད་ད་ལ་གཞན་ལ་སྐྱིད་པོ་ཡོང་ན་གཞན་སྡུག་བསྔལ་ལ་འབྲལ་ཅིག་བསམ་པའི་བསམ་པའོ་ཡོང་དགོས་ས་ནོ་ཞུ་ག་ནོ། ཚིགས་བཅད་ཨི་བའི་ཨི་ཟུག་ཞུས་སོང་། ད་སྤེ་ར་ཙ་པིག་མང་པོ་སོང་། ད་ཨི་ཙོགས་ལ་ཡ་ཡང་ཉི་མ་གཅིག་ག་ཤོ་ལོ་ཀ་མ་ནི་མང་པོ་ཞིག་ཆ་ན་ཡང་ཙ་པིག་ཞིག་སྤེ་ར་ཉུང་། དེ་ནི་ཚིག་རྐང་ཚིག་རྐང་ཞིག་མ་ནི་དོན་དག་མ་ནི་ཚིག་སེམས་མེད་ན་ཡུག་ཆ་ཅེས་མེད་མཁན་ཅིག་ཡོད་ན་ཡང་དེ་ཙམ་ཞིག་ཕན་ཐོགས་ཤོད་ད་ཡ་ལ་བསམ་བསམ་པ་ཞིག་ན་མཉམ་པོ། དེ་འདྲ་པར་པར་ལ་ཡང་སྤེ་ར་ཁག་ཅན་ཁག་ཅན་ཡོད་ད་ན་མཉམ་པོ་ཡང་ཅིག་ནན་ཏན་བཅོས་ཏེ་སྤེ་ར་ཡང་ནི་ཐེངས་མ་གཅིག་གཉིས་ཡུག་བཅོས་ཏེ་ནི་ཞུ་ཡིན་ཞུ་བ། ཨོ་དེ་ཚོ་ག་ཉི་མ་རེ་ཡང་ཤོ་ལོ་ཀ་རེ་རེ་ཙོགས་ཤིག་ཆེ་བསམ་པ་ཙོགས་ཤིག་ཚང་མ་ལ་ཐུགས་རྗེ་ཆེ།